ལགས་སོ། ད་སློབ་ཚན་གོང་མ་གི་ནང་ལོགས་ལ། བྱེད་འབྲེལ་བྱེད་མེད་ཀྱི་སྐོར་ལ་ད་ང་ཚོ་རོབ་ཙམ་སྦྱངས་ཚར་རེད། ད་བྱེད་འབྲེལ་བྱེད་མེད་སྐོར་ལ་རོབ་ཙམ་སྦྱངས་ཚར་དུས། ཕལ་ཆེར་ཕལ་ཆེར་མཐའ་མ་ཆོད་ཡ་དེ་འདྲ་ཧ་ལམ་ཧ་ལམ་མི་འདུག་ད་ང་ཚོ་ཡང་བསྐྱར་བྱ་ཚིག་10་ཅིག་ཡར་བཏོན་ནས་ང་ཚོ་བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་ཞིབ་འཇུག་ཅིག་བྱེད་ཀྱི་ཡིན། ལགས་སོ། དཔེར་ན་ཆ་བཞག་པ་ཡིན་ན། འོ་ཡ། ཨོ་ཁེ། མ་འོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། བྱེད་འབྲེལ་རེད་ཤག་བྱེད་མེད་ཡིན་ས་རེད། མ་འོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་བྱེད་འབྲེལ་རེད་པ། འོ་ཡ། དེ་ནས་དེའི་གཞུག་གུ་དེ་ལ་ས་བ་བཏགས་སྦ་ཡ་བཏགས་སྦྱ་ང་ས་སྦྱངས། སྦྱངས་དེ་བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་བྱེད་འབྲེལ་རེད་པ། ཤ་འགྲེང་བུ་ཤེ་ས་ཤེས་དེ་བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་བྱེད་འབྲེལ། བྱེད་འབྲེལ་རེད་དེ། སྦྱངས་ནས་ཤེས། ཤེས། ཤེས་དེ། ཤ་འགྲེང་བུ་ཤེ་ས་ཤེས། བྱེད་འབྲེལ་རེད་འདུག་ར། བྱེད་འབྲེལ་རེད། གང་ཡིན་ཟེར་ན། ག་རེ་ཤེས་རེད། ཡུལ་ཤེས་རེད། ཤེས་མཁན་སུ་རེད། གང་ཟག་དེ་རེད། འོ་ཡ། དེའི་གཞུག་གུ་དེ་ལ་དཔེར་ན་ཆ་བཞག་པ་ཡིན་ན། རིག་པ། རིག་བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་བྱེད་འབྲེལ་རེད་དོ། རིག་པ་ཟེར་འོང་དུས་ཙམ་པ་ལ་རིག་པ་པོ། རིག་བྱ་ལོགས་ཀ་ཡོད་རེད་བ། ད་ག་ནང་བཞིན་གྱི། ད་འདི། བའོ་ཞ་འགྲེང་བུ་ཞེ་ང་ས་བཞེངས། བཞེངས་དེ་ག་རེ་ཡིན་ས་རེད། བྱེད་འབྲེལ་རེད། འོ་ཡ། བྱེད་འབྲེལ་རེད། བྱེད་མེད་རེད་ཟེར་མཁན་མེད་པས། དཔེར་ན་ཡར་བཞེངས་ཟེར་དུས། སུ་བཞེངས་རེད། གང་ཟག་དེ་བཞེངས་རེད། ག་རེ་བཞེངས་རེད། གང་ཟག་དེ་བཞེངས་རེད་བ། དེ་འདྲ་ཡིན་ཙང་ད་འདི་ཕྱོགས་གཅིག་ནི་བྱེད་མེད་རེད་སོང་ཨ། ཡང་གཙུག་ལག་ཁང་བཞེངས་ལབ་སོང་ན། དེ་དེ་བྱེད་འབྲེལ་རེད་ཟེར། སྐུ་དེ་ཡར་བཞེངས་པ། གཙུག་ལག་ཁང་ཡང་གསར་བཞེངས་བྱས་ཡིན་ཟེར་ནས་བཞེངས་པ་རེད། ག་རེ་བཞེངས་པ་རེད། གཙུག་ལག་ཁང་བཞེངས་པ་རེད། སུས་བཞེངས་པ་རེད། ཨ་ནི་སྦྱིན་བདག་གིས་བཞེངས་པ་རེད། བླ་མས་བཞེངས་པ་རེད་ཟེར་ལབ་དུས། ད་འདི་འདྲ་བོ་དཔེར་ན་བའོ་ཞ་འགྲེང་བུ་ཞེ་ང་ས་བཞེངས་འདྲ་བོ་དེ་ཚོ་ཡིན་ན། ཁོས་དོན་དག་ག་རེ་ལབ་ཀྱི་ཡོད་ཟེར་བརྗོད་ར། དེ་དང་དཔེ་འབྲེལ་བ་ཡོད་རེད། གོ་བ་ག་རེ་ཡིན་མིན་ལ་ལྟ་ནས་བྱེད་འབྲེལ་བྱེད་མེད་འགྲོ་ཡ་ར། ལགས་སོ། ད་དུང་ཡིན་ད། ད་འོ་ག་དགའ། བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་བྱེད་མེད། བྱེད་མེད། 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 འོ་ཡ། ད་འདི་དངོས་གནས་དྲང་གནས་བྱེད་མེད་ཡིན་དགོས་ཀྱི་རེད་བ། བྱེད་འབྲེལ་ཡིན་སོང་ན་རྫུན་མ་ཆགས་ས་རེད་དེ། འདི་གྲྭ་བ་རང་ཧ་གོ་མ་རེད་ཟེར། དགའ་ཟེར་མཁན་དེ། मोहब्बत हो जाता है ना, नहीं करना है। བྱས་ཙང་དགའ་ཟེར་མཁན་དེ་བྱེད་མེད་རེད་བ། དགའ་སོང་ཟེར་དེ་རེད་བ། དགའ་སོང་ཟེར་དེ་བྱེད་འབྲེལ་ཡིན་ཚར་ན་ད་ཁོ་དེ་རྫུན་མ་རེད། འོ་དེ་དགའ་དེ་བྱེད་མེད་ཡིན་ལབ་ཡ་དེ་གི་གོ་བ་ཞུ་ཡོད་ར། དེ་ཡིན་ཙང་དགའ་དེ་ཨིན་ཇི་ནང་ལོགས་ལ་ལབ་འོང་དུས་ལབ་གཅིག་པོ་མ་རེད་བ། I fall in love ལབ་ཡོད་ད། ལབ་ན་ལ་ཕོལ་བྱས་ལབ་ཡོད་ད། འོ་དེ་རེད་དེ་རྒྱུ་མཚན་དེ་ལབ་པ་རེད་ད། འོ་ཡ་དགའ་དེ་བྱེད་མེད་བྱས། ད་ག་ནང་བཞིན་གྱི་ཡིན་ད། དེའི་གཞུག་གུ་དེ་ལ། ཨོ་ཁེ། ཨོ་ཁེ། ཉལ་དེ་བྱེད་འབྲེལ་བྱས་བྱེད་མེད་རེད། བྱེད་མེད། བྱེད་མེད། ཉལ། བྱེད་མེད། བྱེད་མེད་རེད་དོ། སུ་ཉལ་རེད། མི་སྤུ་གུ་དེ་ཉལ་རེད། ག་རེ་ཉལ་རེད། ད་ག་རང་རེད་པ། ལོགས་ཀ་མི་འདུག་ཨ། ཡ་ད་དེའི་གཞུག་གུ་དེ་ལ་དཔེར་ན་ཆ་བཞག་པ་ཡིན་ན། ཡ། འའོ་ཇ་ཞབས་ཀྱུ་འཇུ་ག་འཇུག་བྱེད་མེད། སྔོན་ལ་འཇུག་པ། རྗེས་སུ་འཇུག་པ། བྱེད་མེད། བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་བྱེད་མེད། ད་འདི་མང་ཆེ་བ་དེ་བྱེད་མེད་བརྩི་བཞག་འདྲ་རེད་བ། སྐབས་གཅིག་ལ་བྱེད་འབྲེལ་ལ་འཇུག་པའི་སྐབས་ཡོད་རེད། དབུ་མ་ལ་འཇུག་ཟེར་བརྗོད་ར་དེ་ལ་བྱེད་འབྲེལ་རེད། ད་འདི་མི་དགོས་པ་ཆེ་ཞིག་ང་ཚོ་མང་ཆེ་བ་བྱེད་མེད་རེད། འོ་ཡ་འདི་འདྲི་བ་བྱེད། ད་དེའི་གཞུག་གུ་དེ་ལ། འོ་ཡ། གའོ་ས་ཞབས་ཀྱུ་གསུ་ང་ས་གསུངས། གསུངས་དེ་བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་བྱེད་འབྲེལ་རེད། བྱེད་འབྲེལ་རེད་དོ། གསུངས་དེ་བྱེད་འབྲེལ་བྱེད། དེའི་གཞུག་གུ་དེ་ལ་ད་དཔེ་འདྲ་བོ་ཆ་བཞག་ན། ཨོ་ཁེ་ད། ཉ་གི་གུ་ཉི་ལ་ཉིལ། རི་ཉིལ་བ། ཉིལ་བ་ཟེར་གི་ད། བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་བྱེད་མེད། བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་རི་དེ་ཉིལ་ལབ་དུས་ཙམ་པ་ལ་བྱེད་མེད་རེད་དོ། ག་རེ་ཉིལ་རེད། རི་དེ་ཉིལ་རེད། ཨ་ནི་སུས་ཉིལ་རེད་ལབ་ཡ་ཡོད་མ་རེད། ཉིལ་ལབ་དགོས་ཀྱི་ཡིན་ན་སུས་ཀྱིས་ཉིལ་རེད་ལབ་དགོས་རེད། ཉིལ། དེ་གི་བྱེད་འབྲེལ་དེ། བྱེད་འབྲེལ་ལས་ཚིག་དེ་དེར། ད་ང་ཚོ་ལས་ཚིག་ འོ་ཡ། ད་ང་ཚོ་ཕ་གི་ད་བྱེད་འབྲེལ་བྱེད་མེད་ཕལ་ཆེར་ད་ག་རེ་ཟེར་རེད། ངོས་འཛིན་ལ་དབྱེ་བ་ཕྱེ་ལ་ད་སུ་གཅིག་ནོར་ཡ་མེད་ཀྱི་ཆགས་ཚར་ཤག་ད་ང་ཚོ་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། ད་ག་རེ་ཤེས་དགོས་རེད་ལབ་ན། ད་བྱེད་འབྲེལ་བྱེད་མེད་ཏོག་ཙམ་གྱི་རྣམ་གཞག་དེ་ཏོག་ཙམ་ཤེས་དགོས་རེད། རེད་བ། བྱེད་འབྲེལ་བྱེད་མེད། ཨོ་བྱེད་འབྲེལ་ལ་ཁྱད་ཆོས་ག་འདྲས་ཅིག་ཡོད་རེད། བྱེད་མེད་ལ་ཁྱད་ཆོས་ག་འདྲས་ཡོད་རེད་ཟེར་ན། བྱེད་འབྲེལ་ཡིན་ན་ཁྱོད་ཀྱི་ལྡོག་ཕྱོགས་ཀྱི་བྱེད་མེད་ཡོད་པས་ཨ་ཁྱབ་ཟེར་ན་ད་ཆགས་ཀྱི་མ་རེད་ད། བྱེད་མེད་ཧ་ལས་པའི་ཉུང་ཉུང་རེད། ཡིན་ནའི་མང་པོ་ཅིག་ལ་བྱེད་འབྲེལ་ལ་བྱེད་མེད་ཡོད་རེད། ད་ང་ཚོ་དཔེ་མཚོན་འདྲ་བོ་ཅིག་བྱས་ནས་ང་ཚོ་ཁ་ཤས་ཅིག་འདི་ནང་ཤོང་ཚད་ཅིག་འགྲོ་གི་ཡིན་ད། ཡ། དང་པོ་ཀ་ནས་འདྲ་བོ་ཅིག་ནས་འགོ་བཙུགས་པ་ཡིན་ན་བའོ་ཀ་ག་བཀག་རེད་བ། ཡ། བའོ་ཀ་ག་བཀག་ལབ་ན་བྱེད་འབྲེལ་རེད་ཤག་བྱེད་མེད་རེད་ཤག་བྱེད་འབྲེལ་རེད་དོ། བཀག་ཤག་བཀག་གི་བྱེད་མེད་ག་རེ་ཡིན་ས་རེད། འགག་འགག་ཨ་ནི་དག་ཆ་ག་རེ་ཟེར་གྱི་རེད། འའོ་འག་ག་འགག་དེ། ཨོ་ཡ། འའོ་འག་ག་འགག་དེ་རེད་ད། འའོ་འག་ག་འགག་དེ་ག་རེ་རེད་ལབ་པ་ཡིན་ན། བཀག་གི། ད་འདི་ཨེ་འདྲ་འདྲ་ཞིག་བྲིས་ཤག་མེད། འདི་ག་རེ་རེད། སི་ལེ་ཤི་འདི་ག་རེ་ག་རེ་འདི་གཅིག་པ་འདྲ་ཆགས་ན་མ་རེད། ཨ་འདྲ་འདྲ་བྲིས་དགོས་ཡིན་ས་རེད། ཡང་མིན་ན། ཨོ་ཡ། ད་འདི་གཉིས་ཧ་ལམ་ཧ་ལམ་ཁོ་གཉིས་ཀྱི་བེད་སྤྱོད་བཏང་སྟངས་ལོགས་ཀ་ལ་ཆགས་འགྲོ། བཀག་པ་དེ་བྱས། ཨ་ནི་འགག་པ་བྱས། ར། ལམ་ཁ་བཀག་ལམ་ཁ་འགག་ཤག་ཨོ་ཡ། དེ་ནས་དེའི་གཞུག་གུ་དེ་ལ། ཡ། ཡ་ཡ། བཀང་། སྣོད་ལ་སོགས་པ་ཆུ་ཡིས་བཀང་བ། ར་བཀང་། བཀང་ཤག་ཟེར་བ། བཀང་ཤག་ཟེར་འོང་དུས་ཙམ་པ་ལ་མི་གཅིག་གིས་ཆུ་བླུགས་ནས་ང་ཚོ་ཏིང་དེ་ཚོ་གི་ནང་ལ་ཆུ་བླུགས་ཅིག་བཀང་དགོས་འདུག་བཀང་ཤག་བཀང་གི་བྱེད་མེད་ལས་ཚིག་ག་རེ་ཡིན་ས་རེད། གང་ཡིན་ས་རེད་བ། ཡང་མིན་ན་གང་རེད། ཡང་མིན་ན་ཁེངས་རེད། ཡ་གང་བྲིས་བཞག་གི་ཡིན། ཁོ་འབྲེལ་བ་དེ་ག་དེ་ལ་འབྲེལ་བ་ཆེ་ཡ་ཡོད་རེད། གང་ཤག་ད་ང་ཚོ་འདི་ནང་ལོགས་ལ་སྤུ་གུ་དང་ལུག་དེ་ཚོ་ཨ་ནི་ལུག་ར་གི་ནང་ལོགས་ལ་ཕར་བཀང་དགོས་དོ། ང་ཚོ་འདི་ནང་ལོགས་ལ་གྲྭ་པ་གི་གང་ཡོད་རེད་ཟེར་ནས་གང་ཟེར་དེ། ངའི་ཨམ་བག་འདི་ནང་ལ་པེ་ཤག་གི་གང་དེ་ཡོད་ཟེར། ཨོ་ཡ། པེ་ཤག་གི་གང་ཟེར་དེ། ཡ་ད་ཡིན་ད། ཨོ་ཡ། ད་མི་གཅིག་གི་སེམས་པ་བཀུག་དགོས་ཀྱི་ཡོད་ན། སེམས་པ་བཀུག་པ་ཡིན་ནའི་རེད། གཞུ་འདྲ་བོ་བཀུག་དགོས་ཀྱི་ཡོད་ན་རེད། དེ་ལ་བའོ་ཀ་ཞབས་ཀྱུ་ཀུ་ག་བཀུག་དགོས་རེད་བ། བའོ་ཀ་ཞབས་ཀྱུ་ཀུ་ག་བཀུག་རེད་བ། ཡ། དེ་གི་བྱེད་མེད་ག་རེ་ཡིན་ས་རེད། གུག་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 ཡིན་ས་རེད་བ། ག་ཞབས་ཀྱུ་གུ་ག་གུག་དེ་འདྲ་ཡིན་ཙང་། གུག་གུག་ཟེར་གི་འདུག་འོ་ཡ། གུག་པ། ཁོ་སེམས་པ་རང་བཞིན་གྱིས་གུག་ཚར་རེད། ཨ་ནི་དེ་ཁོ་ཤིང་དེ་ཚུར་གུག་ཡོང་གི་འདུག་འོ་ཡ། ད་མང་པོ་ཅིག་ནི་ཚ་ས་མ་རེད་ད། ད་ཡ་ད་ངས་གཞན་པ་ཅིག་བྲིས་ཤིག་ཡིན། དཔེར་ན་ཆ་བཞག་པ་ཡིན་ན་བའོ་ས་ཀ་བཏགས་སྐ་ན་རོ་ཀོ་ལ་བཀོལ། བཀོལ་ཟེར་མཁན་དེ་ཡིན་ན་ཆུ་ལ་སོགས་པ་བཀོལ་ཡིན་ན་དེ་གི་བྱེད་མེད་ལས་ཚིག་དེ་ག་རེ་ཡོང་གི་རེད། ཁོལ་ཡོང་གི་རེད་བ། ཁ་ན་རོ་ཁོ་ལ་ཁོལ་ཅི། འོ་ཡ་ཁོལ་ཅི། རེད་བ། ཆུ་ཁོལ་ལབ་རེད་བ། དེ་རེད། ད་ད་ག་ནང་བཞིན་གྱི་ད་ག་རེ་ལབ་ག་དཔེར་ན་ཀ་ནང་ལོགས་ལ་ད་དུང་འདུས་པའི་བའོ། ཨ་ནི་ཀོ། བསྐོར། རེད། བའོ་ས་ཀ་བཏགས་སྐ་ན་རོ་ཀོ་ར་བསྐོར་ཟེར་མཁན་དེ་ད་གིན་གཅིག་ཡོད་བ། བསྐོར་ཟེར་མཁན་དེ་གི་སླེབས་འོང་དུས་ཙམ་པ་ལ་བྱེད་མེད་ལས་ཚིག་དེ་ལ་འཁོར་ཅི། ཨ་ཡ་འཁོར་ཅི། ད་ཡ། ད་ཀ་དེ་ཐ་མ་འགྲོ་ཡིན་ད། ད་ཀ་གཅིག་ཀ་གི་ནང་ལ་ཨ། ཨ། བསྐོར། ཨ་ཡིན་འདི། སྐོམ་ཟེར་མཁན་དེ་ཁོ་རང་བྱེད་མེད་ལས་ཚིག་རེད་དེ་ད། ཁ་སྐོམ་སོང་ཟེར་དེ་རེད་བ། ད་ཡིན་ན་ཨ་ནི་ཡ་ཡོད་བས། ཀ་བཀོད། ད་བའོ་ཀ་ན་རོ་ཀོ་བཏགས་བཀོད་ཟེར་མཁན་ཞིག་འདུག་བ། ད་ཡ་དེ་གཅིག་བྲིས་བཞག་གིན་ད། བའོ་ཀ་ན་རོ་ཀོ་བཏགས་བཀོད་ཟེར་མཁན་ཞིག་འདུག་བ། ཤུགས་རྒྱབ། ད་འདི་གི་བྱེད་མེད། ཁོད། ཝའོ། འའོ་ཁ་ན་རོ་ཁོ་བཏགས་འཁོད། འོ་ཡ། ད་འཁོད་ཟེར་མཁན་དེ་བྱེད་མེད་ཀྱི་སྐད་ཆ་ཆགས་ཚར། ཨོ་དེ་འདྲའི་གི་ཡིག་ཆ་ནང་ལ་དེ་འདྲའི་འཁོད་ཡོད་རེད་ད། ལབ་དུས་བཀོད་གི་ཅིག་གི་དེ་ཆགས་ཡོད་རེད། ལགས་སོ། ད་ང་ཚོ་དོ་སྣང་ཞིག་བྱས་པ་ཡིན་ན་འདི་གཅིག་པོ་ལ་བསམ་བློ་ཞིག་བཏང་ནས། བྱེད་འབྲེལ་ལས་ཚིག་ཕལ་ཆེ་བ་དེ་གི་ག་རེ་ཟེར་དགོས་རེད་བ། མིང་གཞི་ཅིག་ཡོད་རེད་བ། མིང་གཞི་དེ་ག་འདི་ལས་ད་ལྟ་འདི་པར་དེ་ལ་ད་མིང་གཞི་དེ་ད་ལྟ་དེ་ད་ཀ་རྐྱང་པ་བྲིས་དེ་རེད་བ། ལྟ་ཡ་ཡོད་མ་རེད་ད། ཕོ་དེ་གི་སླེབས་འདུག་བ། སྒྲ་ཡིན་ན་ཤུགས་ཆེ་བ་ཡོད་རེད། བྱེད་མེད་ལས་ཚིག་ཕལ་ཆེ་བ་དེ་ཀ་ཡིན་ན་མང་ཆེ་བ་དེ་ཁ་སླེབས་རེད། ཁ་ཤས་ཁ་ཤས་ལ་ག་མ་གཏོགས། ཁ་སླེབས། བྱེད་མེད་ལས་ཚིག་མང་ཆེ་ཤོས་དེ་གི་མིང་གཞི་དེ་ག་རེ་ཡོད་རེད་ལབ་ན། ཁ། ཆ་ཐ་ཕ་ཚ་དེ་མར་བེད་སྤྱོད་བྱེད་འགྲོ་རེད། འོ་དེ་དེ་བློ་ཡུལ་ལ་འཆར་ན་འོ་ཚོད་རེད། ད་ཡ་ད་ང་ཚོ་ཞེ་དྲག་ཞེ་དྲག་བྱུང་ཚར་མ་རེད། ཏིས་ཏིས་འགྲོ་ཤག་ཡིན་ད། ད་བསྒྱུར། བའོ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་ར་བསྒྱུར། འགྱུར་བ་བཏང་ཡ་གི་བསྒྱུར་ར། འོ་ཡ་ད་འདི། ཡ་འདི་བྱེད་འབྲེལ་ཡིན་ལས་ཚིག་ཡིན་ན། བའོ་ས་ག་བཏགས་སྒ་ཡ་བཏགས་སྒྱ་ཞབས་ཀྱུ་ར་བསྒྱུར་གྱི་བྱེད་མེད་ལས་ཚིག་བསྒྱུར། བསྒྱུར། བའོ་ག་ཡ་བཏགས་གྒ་ཞབས་ཀྱུ་གུ་ར་བསྒྱུར། འོ་ཡ་ད་ངས་མགྱོགས་སུ་བཏང་ཤག་ཡིན་མ་གཏོགས་རེད་ས་མ་རེད། བསྒྱུར་བྱེད། དེ་ནས་དེའི་གཞུག་གུ་དེ་ལ་ཡ། ཡ། བའོ་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ཡིན་ན། གྲུབ། ཨ་ནི་དེ་གི་བྱེད་མེད་ལས་ཚིག་དེ་ལ། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། ཡང་མིན་ན་འའོ་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་འགྲུབ། དེ་ད་ཁོ་དུས་གསུམ་གྱི་སྐད་ཆ་རེད་བ། འགྲུབ། ད་དེ་འབྲི་བ་བྱེད་ཤེས་ཤིག་དེ་མར་འགྲོ་ཤག་ཡིན་ད། ཨོ་ཡ་ཡ་ཡ། ཨ་ནི། འཇམ་པའི་དབྱངས་ལ་གུས་བཏུད་ནས་ཟེར་གི་ར། ཤུགས་རྒྱག་པ། བའོ་ཏ་ཞབས་ཀྱུ་ཏུ་ད་བཏུད་རེད་བ། བཏུད་ཟེར་དུས་ཙམ་པ་ལ་མར་གུས་གུས་བྱེད་པའི་སྐད་ཆ་རེད། ཁོ་རང་བཞིན་གྱིས་མར་དུད་དུ་ཡོང་གི་འདུག་ད་ཞབས་ཀྱུ་དུ་ད་དུད་དེ། དེ་ད་ད་རེད་དོ། ཨ་ནི་དེའི་གཞུག་གུ་དེ་ལ་ད་འདི་གི་དཔེ་མཚོན་འདྲ་བོ་གཅིག་ལབ་པ་ར། ཁོ་གི་སློབ་སྦྱོང་གི་ཆོས་ཉམས་ལེན་གྱི་ཁོ་གི་སེམས་པ་བཏུལ་ཡོད་རེད་ཟེར་གི་ར། བའོ་ཏ་ཞབས་ཀྱུ་ཏུ་ལ་བཏུལ་རེད་བ། བའོ་ཏ་ཞབས་ཀྱུ་ཏུ་ལ་བཏུལ། འདི་གི་བྱེད་མེད་ལས་ཚིག་ང་ཚོ་ཚང་མས་ཤེས་ཀྱི་རེད། དུལ་རེད་བ། དེ་ཡིན་ཙང་ཞི་ཞིང་དུལ་བ་ལབ་ཀྱི་འདུག་ཏ་ཞབས་ཀྱུ་ཏུ་ལ་བཏུལ། བྱེད་མེད་ལས་ཚིག་དེ་རེད། ཡང་ཐུལ་ལབ་ཡ་ཅིག་ཡོད་རེད། དེ་ཁ་ཁ་རེད་ཡ། ཏིས་ཅི་རེད་བ། འོ་ཡ། ད་འདི་ནི་མར་འགྲོ་ཤག་ཡིན་ད། དེ་ནས་ཡང་བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་སྡུས། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ཡ། བའོ་ས་ད་བཏགས་སྡ་ཞབས་ཀྱུ་སྡུ་ས་སྡུས་ལབ་ན་ཡ་བསྡུས་པ། ཀ་ལེག་བྱས་པ་བསྡུས་པ། སྡུས་ཀྱི་བྱེད་མེད་ལས་ཚིག་ག་རེ་རེད། འའོ་ད་ཞབས་ཀྱུ་འདུ་ས་འདུས། འོ་ཡ་འདུས་བྱས། ད་ཡ་ད་ཡོད་པས། ད་མར་ཏིས་འགྲོ་མ་རེད། ཧོ་ཡ། ད་ཡིན་ན་ད་གཞན་པ་ཅིག་ཡིན་འགྲོ་གི་ཡིན་ད། ནི། ཨ་ནི་ཏ་ཐ་ད་བྱས། ཨོ་ཡ། དེ་ནི་མར་ཏིས་ཅིག་འགྲོ། ད་ཐ་མ་གཅིག་བྱེད་ཀྱི་ཡིན་ད། དཔེ་མཚོན་སྟོན་ཡ་རེད་མ་གཏོགས་དེ་ད་ལྟ་གཅིག་པ་གཅིག་རྐྱང་རེད། ཡ་བའོ་ས་ད་བཏགས། ཨ་ནི་བའོ་ས་ད་བཏགས། ཨོ་ཁེ། བའོ་ས་ད་བཏགས་སྡ་མ་བསྡམས་ཟེར་སྦྱོར་བ། བསྡམས། བསྡམས། བསྡམས་ཀྱི་བྱེད་མེད་ལས་ཚིག་ག་རེ་ཡིན་ས་རེད། དམ། དམ་རེད་བ། ཨོ་ཡ་དམ་ཟེར་གྱི་དེ་རེད་བ། ཁ་ཤས་ལག་པ་དམ་པོ་འདུག་བ། དང་པོ་བསྡམས་བསྡམས་བསྡམས་དེ་རེད་བ། ཨ་ནི་དམ་པོ་ཆགས་འགྲོ་བ། ལག་པ་དམ་པོ་ཟེར་དེ། ཨོ་དེ་ད་འདི་འབྲི་བ་བྱེད་ཀྱིན་ད། ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་འདི་དཔེ་མཚོན་དུ་འགྲོ་བསྡད་ན་ཁོ་ཚ་ཡ་ཟེར་གྱི་ཡོད་མ་རེད་བ། ཁྱེད་རྣམ་པ་ཚོ་གིས་ནི་སོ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 ་ལ་བལྟས་ནས་འགྲོ་ན་ཧ་གོ་རེད། ད་འདི་ལ་དྲང་པོ་བཤད་པ་ཡིན་ན། ཚིག་གསར་བ་དེ་འདྲའི་སོ་སོ་ཧ་གོ་ངེས་ཆགས་འགྲོ་གི་རེད། མང་ཆེ་ཤོས་དེ་ལ་ག་རེ་ཡོད་རེད་ཟེར་ལབ་ན། ས་མགོ་ཡོད་རྒྱུ་བརྗོད་ར། ཨ་ནི་ས་མགོ་ཡོད་རྒྱུ་གི་ས་ག་བཏགས་སྒ་ཡིན་ན་ཁ་ཆགས་འགྲོ་གི་རེད། བྱེད་མེད་ལས་ཚིག་ནང་ལ། ག་ས་ག་བཏགས་ག་ཡིན་ན། ཨ་ནི་ག་རང་འཇགས་འདི་རེད། ཏ་སླེབས་སོང་ན་མང་ཆེ་བ་དེ་ད་ཆགས་འགྲོ་གི་རེད། ད་འགྲོ་སྟངས་འདྲ་བོ་དེ་འདི་རེད། དེའི་ཧ་གོ་ཚར་འགྲིག་ཚར། ཀ་དེ་མང་ཆེ་ཤོས་དེ་གི་ཁ་ཐུག་བརྗོད་ར། ཁ་ཐུག་དེ་མང་ཆེ་ཤོས་དེ་མགོ་ཅན་མེད་མཁན་དེ་ག་རང་འཇགས་དེ་གི་རེད། ཡིན་ན་ཡང་མགོ་ཅན་ཡོད་རྒྱུ་ཆགས་སོང་ན་ཁ་ཆགས་འགྲོ་གི་རེད། འོ་དེ་གི་ཁོ་རང་གི་འགྲོ་སྟངས་རེད་ཡིན་པ་བྱས། ད་འགྲིག་ཚར་རེད། ད་བྱེད་འབྲེལ་དང་བྱེད་མེད་ཟེར་མཁན་དེ། ཤེས་དགོས་ཡ་དེ་ག་རེ་བྱས་ནས་ཤེས་དགོས་རེད་ལབ་པ་ཡིན་ན། ངས་དཔེ་མཚོན་གཅིག་རང་གཅིག་བཤད་ཀྱི་ཡིན་ད། དཔེ་མཚོན་འདི་འདྲ་བོ་ཞིག་ལ་བཤད་ཀྱི་ཡིན། འདི། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་དེ་བེད་སྤྱོད་ཡག་པོ་ཅིག་ཨ་ནི་མ་བྱས་པ་ཡིན་ན་སྐྱོན་ཆེན་པོ་དཔེ་ཡོད་རེད། དཔེ་མཚོན་ད་ཡ་དང་པོ་འདི་ཞིག་བཤད་ཀྱི་ཡིན། སྔོན་མ་སྔོན་མ་གསར་འགྱུར་ཁང་གཅིག་གི་ནང་ལོགས་ལ་བྲིས་རེད་དེ། ཞབས་འདྲེན་ཆེན་པོ་ཞུས་ཡོད་ད། ཨ་ནི་རྒྱལ་བ་རིན་པོ་ཆེ་གིས་རྡ་རམ་ས་ལ་ལ་ཨ་ནི་གསུང་ཆོས་གནང་འདི་ཨ་ནི་ག་རེ་ཟེར་རེད། གསུང་ཆོས་ཀྱི་སྐབས་སུ་མི་མང་སྟོང་ཕྲག་མང་པོ་འདུས་ཡོད་རེད་བྲིས་ཡོད་རེད། དེ་ནི་ཡིན་ན་ད་ད་པ་ཞབས་འདྲེན་ཆེན་པོ་རེད་ཚར་བ། རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྐབས་ལ་མི་མང་སྟོང་ཕྲག་མང་པོ་འདུས་ཡོད་རེད་ལབ་ཚར་དུས་ད་ཁོ་ལ་ཨོ་ཌར་སྤྲད་ཚར་རེད། ཤོག་ཤོག་ཆད་པ་རྒྱག་གི་ལབ་ཡ་ཆེ་བ། འོ་དེ་ཆགས་ཚར་རེད། ཁོ་ག་ཟེར་ན་འདུས་ཚར་རོ། དངོས་གནས་དེ་དུས་སྐབས་ལ་ག་རེ་བྲིས་དགོས་པ་རེད། རྒྱལ་བ་རིན་པོ་ཆེ་གི་གསུང་ཆོས་སྐབས་སུ་ཕྱོགས་མཐའ་ག་ས་ག་ནས་རྒྱལ་བ་རིན་པོ་ཆེའི་གསུང་ཆོས་སྐབས་ལ་མི་མང་པོ་འདུས་ཡོད་རེད། མ་འདུས་པ་ཡང་ངང་གིས་འདུས། བྱས་ནས་རང་བཞིན་གྱིས་འཛོམས་བསྡད་ཀྱི་ཡོད། བྱེད་མེད་ལས་ཚིག་དེ་བྲིས་དགོས་པ་རེད། དེ་དེ་དུས་སྐབས་ལ་བྱེད་འབྲེལ་ལས་ཚིག་དེ་བྲིས་ན་ད་ད་པས་ད། ཁོས་དེ་བསམ་བློ་ནང་ད་གལ་ཡོད་རྒྱུ་མ་རེད་པ་མ་གཏོགས། ད་མི་ཀློག་མཁན་དེ་གི་ལ་བསམ་བློ་ནང་ལ་དེ་སྤྲད་ཚར་རེད། ད་སུ་གཅིག་ཡོང་འདོད་མེད། ཡང་མེད་ན་ཆད་པ་རྒྱབ། ཡང་མེད་ན་བཀའ་བཏང་རྒྱུ་རེད་བསམ་ཡས་ཀྱི་ཚོར་བ་དེ་སླེབས་འགྲོ་གི་རེད། རྒྱལ་བ་རིན་པོ་ཆེ་གསུང་ཆོས་སྐབས་ལ་མི་མང་སྟོང་ཕྲག་མང་པོ་འདུས་ཡོད་རེད། བྱེད་མེད་ལས་ཚིག་དེ་བྲིས་ཡོད་རེད། འོ་དེ་འདྲ་རེད། ད་ངས་འདི་ན་ལབ་ན་ཡག་པོ་ཡོད་མ་རེད། ད་ལྡི་ལི་ལ་ངའི་གྲོགས་པོ་ཅིག་ཡོད་རེད། ཁྱོད་རང་ཚོ་ཡང་ཕལ་ཆེར་ངོ་ཤེས་ཀྱི་རེད་མ། ཨ་ནི་ཁྱོད་གཉིས་ཡག་པོ་ཞེ་པོ་འགྲིག་འདུག་ད་ལབ་ཡིན་པ། ཨ་ནི་བུ་དེ་ག་ལ་རེད། ང་གཉིས་འགྲིག་རྒྱུ་མ་རེད་ད་ས། འགྲིག་རྒྱུ་རེད་ས། ཁོ་གཉིས་ཡོད་ར། བུ་དང་བུ་མོ་གཉིས་དེ་ཁོ་རང་གཉིས་འགྲིག་སོང་མི་འདུག་ཨ། ཁོ་རང་གཉིས་དེ་འགྲིག་སོང་རེད་ས། ཨ་ནི་བསྡད་བཞག་ཡིན་ཟེར། ཁོ་ག་ཡིན་ཟེར་ན་འགྲིག་ལབ་འོང་དུས་ནི་arrange marriage རེད། འགྲིག་ཟེར་མཁན་དེ་ཨའོ་ག་ར་དང་འདྲ་གི་གོ་འགྲིག་ག་འགྲིག་བརྗོད་ར། དེ་love marriage རེད། འོ་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ཁྱད་པར་དེ་འདུག་འགྲིག་ཟེར་འོང་དུས་ནི་arrange འགྲིག་བཞག་རེད། འགྲིག་ཟེར་དུས་ཙམ་པ་ལ་arrange ཡོད་མ་རེད། ད་ཁོ་རང་གཉིས་ཀྱི་love གི་ཐོག་ནས་རང་བཞིན་གྱིས་འགྲིག་འགྲོ་ཡ་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་འདི་ལ་དེ་འདྲའི་བཟོ་འདྲ་ད་མང་པོ་ཞེ་པོ་ཅིག་ཡོད་རེད། འདི་ངས་རྗེས་ལ་ཏོག་ཙམ་ཞུ་གི་ཡིན། དག་ཆ་སྒང་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་དེ་གཉིས་ཤེས་ན། དག་ཆ་སྒང་ལ་ཁྱད་པར་ཞེ་པོ་ཡོད་རེད། དེ་ཨ། ངས་དཔེ་མཚོན་ཁ་ཤས་ཅིག་སྟོན་ན་མ་གཏོགས་ད་ཆ་ཚང་ནས་ཞུ་ཐུབ་ས་མ་རེད། སྤྱིར་བཏང་ངས་འདི་འདྲའི་སྒང་ལ་དཔེ་དྲ་རྒྱ་ནང་ལ་ཡག་པོ་དཔེ་ཡོད། བྱ་ཚིག་སྒང་ད་མ་ལྟ་ཆོག་ཆོག་ཡོད་རེད། ད་དེ་ཡག་གི་དཔེ་མཚོན་ཅིག་བཤད་དགོས། ད་ཁ་སང་ང་ཚོ་སྡེ་བ་ལ་མ་འཛོམས་གོང་དེ་ལ་གྲུབ་འབྲས་གསལ་བསྒྲགས་བྱས་སོང་ཨ། ལོ་འཁོར་གཅིག་གི་གྲུབ་འབྲས་གསལ་བསྒྲགས། གྲུབ་འབྲས་ཟེར་ཡག་གི་གྲུབ་དེ་ལ་ག་རེ་དག་ཆ་ག་རེ། ས་ཀ་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ་རེད་པས། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་རེད། ཡིན་གཅིག་མིན་གཅིག་ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ་བྲིས་པ་རེད། ཨོ་ཡ། དེ་རེད་བ། དེ་གལ་ཆེན་པོ་ཞིག་རེད། ཆ་ཚང་ལས་ཀ་ཚང་མ་གྲུབ་ཚར་བའི་འབྲས་བུ་དེ་རེད་བ། འོ་དེ་འདྲ་ཡིན་ཙང་གྲུབ་འབྲས་བྲིས་པ་རེད། གཅིག་བྱས། ད་ནང་བཞིན་གྱི་ད་ང་ཚོ་བོད་སྐད་མོན་གྷོ་ལ་ཞུ་ནོར་དེ་ག་དུས་ཡིན་ན་ཡང་དེ་མཐོང་གི་ཡོད། ཆེན་པོ་སྒོ་བྱང་སྒང་ལ་ནོར་དེ། དཔེར་ན་ཆ་བཞག་གི་ཡིན་ན། ང་ཚོ་མཉམ་འབྲེལ་ཟེར་གྱི་ཡོད། མཉམ་འབྲེལ། མཉམ་འབྲེལ་རྒྱལ་ཚོགས། མཉམ་འབྲེལ་ལས་ཁུངས། མཉམ་འབྲེལ། མཉམ་འབྲེལ་བྱེད། ང་གཉིས་མཉམ་འབྲེལ་བྱེད། Cooperation, cooperative ཟེར་བརྗོད་ར། ད་གི་འབྲེལ་དེ་ལ། ས་བ་བཏགས་སྦ་ར་བཏགས་སྦྲ་འགྲེང་བུ་སྦྲེ་ལ་སྦྲེལ། ཡང་མེད་ན། འའོ་འབའ་ར་བཏགས་འབྲའ་འགྲེང་བུ་འབྲེ་ལ་འབྲེལ། ག་རེ་བྲིས་དགོས་རེད། ཡིན་གཅིག་མིན་གཅིག་འའོ་འབའ་ར་བཏགས་འབྲའ་འགྲེང་བུ་འབྲེ་ལ་འབྲེལ་བྲིས་དགོས་རེད་ད། འདི་འའོ་འབའ་ར་བཏགས་འབྲའ་འགྲེང་བུ་འབྲེ་ལ་འབྲེལ་བྲིས་དགོས་རེད། མཉམ་འབྲེལ་ལབ་ན་ག་འདྲ་ཆགས་ཚར་རེད་ལབ་ན་རེད་བ། གླང་གོག་དེ་འདྲའི་བསྡད་ཚོད་མེད་མཁན་དེ་འདྲ་འདུག་ཨ། སྐེ་གཉིས་དེ་བ་སྦྱར་བཞག་རྒྱུ་འདུག་ཨ། མཛོ་འབྲེལ་བྱས། སྦྱར་བཞག་རྒྱུ་དེ་ཡོད་ཨ། དེ་ལ་མཛོ་འབྲེལ་བ། ང་ཚོ་སྤང་བྱ་སྤང་དུས་བཤད་སྐབས་ལ་ཡང་། ཨ་ནི་ག་ཟེར་བ་རེད། སྣང་བས་མུན་པ་བཅོམ་པ་ལྟ་བུ། ག་ཟེར་རེད། ག་ཟེར་རེད། ཨ་ནི་ཐོ་བས་ཀྱི་བུམ་པ་བཅོམ་པ་ལྟ་བུ། ཨ་ནི་མཛོ་འབྲེལ་གཡང་རྒྱུ་ལྟ་བུ་ཟེར་ནས། མཛོ་འབྲེལ་གཡང་རྒྱུ་ཟེར་དེ་མཉམ་དུ་སྦྱར་བཞག་མཁན་དེ་འདྲ་འདུག་ཨ། ད་གང་ཅི་མཉམ་དུ་སྦྱར་བཞག་རྒྱུ་དེ་ལབ་པ་རེད། མཉམ་འབྲེལ་རོ། ཁོ་རང་ཚོ་གི་ཁེ་ཕན། ཁོ་རང་ཚོ་གི་ཁེ་ཕན་མཉམ་འབྲེལ་བྱེད་དགོས་རེད། དེ་ལ་ད་འའོ་འབའ་ར་བཏགས་འབྲའ་འགྲེང་བུ་འབྲེ་ལ་འབྲེལ། ངེས་པར་དུ་བྱེད་མེད་ལས་ཚིག་བྲིས་དགོས་རེད་མ་གཏོགས་བྱེད་འབྲེལ་ལས་ཚིག་བྲིས་ན་ད་རྣམ་རྟོག་རེད་པ། ཨ་འདྲ་ཆགས་འདུག་ང་ཚོ་མོན་གྷོ་དུ་ཕ་གི་དེ་ཆེན་པོ་འབྱོར་འདི་གང་ད་ག་རང་སྦྱར་ནས་བཞག་ཡ་རེད། ད་དེ་ཚོ་དཔེ་ཞབས་འདྲེན་ཞུ་དགོས་རེད། ཨོ་ཡ་དེ་བྱས། ད་ངས་མང་པོ་ཞིག་ལ་ལབ་དེ་མི་འགྲིག་ས་མ་རེད། ཨ་མ་ལ་སྐྱེས་མ་ཟེར་གི་རེད་བ། ཨ་མ་ལ་སྐྱེས་མ་ཟེར་ཡ་དེ་སྐྱེས་དེ་ལ། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེས། ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ད་སྐྱེས། ག་རེ་བྲིས་ཡོད་ས་རེད། ད་ཡོད་པ་ཡིན། ས་ཡོད་པ་ཡིན། ཨོ་ཡ། ཡིན་གཅིག་མིན་གཅིག་ད་དགོས་རེད་ད། ཡིན་གཅིག་མིན་གཅིག་ད་དགོས་རེད། ག་རེ་བྱས་ནས་ད་དགོས་རེད་ལབ་ན། ཨ་མ་དེ་ང་ཚོ་སྐྱེ་མཁན་དེ་རེད་བ། བྱེད་འབྲེལ་ལས་ཚིག་དེ་བྲིས་པ་རེད། སྐྱེ་མཁན། གལ་སྲིད་ས་ཀ་བཏགས་སྐ་ཡ་བཏགས་སྐྱ་འགྲེང་བུ་སྐྱེ་ས་སྐྱེ་བྲིས་ན་ཨ་མ་ལ་ལབ་དགོས་མ་རེད་ད། Women, women ལ་ཡིན་ཆོག women, women ལ་སྐྱེས་མ་ཟེར་བ་རེད། སྐྱེས་མ། ཨོ་ཁོ་ཚོ་སྐྱེས་མ་རེད་ད། ཨ་ནི་སྐྱེས་པ། བུ་ལ་ག་ལབ་ཡོད། སྐྱེས་པ་ལབ་ཡོད། སྐྱེས་པ་ཕོ། སྐྱེས་མ། མོ། དེ་སྐྱེས་མ་ཟེར་ལབ་དུས་ཙམ་པ་ལ་women ལ་གོ་འགྲོ་གི་ཡོད་རེད་མ་གཏོགས་ཨ་མ་ལ་གོ་གི་ཡོད་མ་རེད། ཨ་མ་ལ་གོ་དགོས་ཡོད་ན་བྱེད་འབྲེལ་ལས་ཚིག་དེ་ཡིན་གཅིག་མིན་གཅིག་བྲིས་ཐུབ་པ་བྱོས། ད་དེ་དག་ཆ་ལ་ཞེ་པོ་ཁྱད་པར་འགྲོ་གི་འདུག་ད་ངས་དཔེ་མཚོན་འདྲ་པོ་ཏོག་ཙམ་མ་གཏོགས་ད་ལབ་ཐུབ་ས་མ་རེད་ད། ཨོ་དེ་འདྲའི་འདྲ་པོ་ཅིག་བྱས་ནས། ད་ཕལ་ཆེར་འགྲིག་གི་མེད་འགྲོ་རེད་བ། ཨོ་དེ་གས་དེ་ལ་མར་བསམ་བློ་བཏང་འོང་དུས་ཙམ་པ་ལ་དཔེ་ཁྱད་པར་ཆེན་པོ་འགྲོ་གི་རེད། ད་དེ་གས་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་ བྱེད་འབྲེལ་དང་བྱེད་མེད་གཉིས་བཞག་ནས་རེད་བ། བྱེད་འབྲེལ་དང་བྱེད་མེད་གཉིས་བཞག་ནས། ཨ་ནི་བེད་སྤྱོད་བཏང་སྟངས་སྐོར་ལ་རེད། ད་དཔེར་ན་ངས་ད་ལྟ་དཔེ་མཚོན་ཐ་མ་གཅིག་བཤད་བཞག་ད་ང་འདི་དཔེ་བཤད་སྙིང་བྲོ་ནས། བཏུལ་དང་དུལ་ཟེར་གྱི་འདུག་བ། ད་དེ་ང་ཚོ་ལམ་རིམ་ཆེན་པོ་ནང་ལོགས་ལ་སྙིང་རྗེ་མོ་ཅིག་ལབ་ཡོད། དེ་གཉིས་ཀ་བེད་སྤྱོད་བྱས་ནས་ལབ་ཡོད་དུས་ཙམ་པ་ལ་དཔེ་ང་འདི་ཚིག་དེ་ཚོ་དཔེ་སྣང་བ་འགྲོ་པོ་མཐོང་ཡོད། ག་འདྲ་ཡོད་ཅིག་ལབ་ཡོད་རེད་ཟེར་ལབ་ན། བཏུལ་ཟེར་དུས་ཙམ་པ་ལ་མ་སོ་སོ་གི་ཨུ་ཚུགས་རྒྱབ་ནས་མར་བཏུལ་ཡས་དེ་རེད། དུལ་ཟེར་ན་རང་བཞིན་གྱིས་དུལ་འགྲོ་བ་དེ་རེད་བ། ཨ་ནི་རང་མ་དུལ་བས་ཟེར་ལབ་ཡོད་རེད་བ། གཞན་འདུལ་བའི་ཐབས་མེད། མེད་པས་གཞན་འདུལ་བའི་འོ་ད་གཞན་འདུལ་ལ་འདུལ། གཞན་འདུལ་བའི་གང་ཟག་གིས་ཐོག་མར་རང་རྒྱུད་བཏུལ་བ་ཞིག་དགོས་སོ་ཟེར་ལབ་ཡོད། སྙིང་རྗེ་མོ་བེད་སྤྱོད་བྱས་ཡོད་དེ། བྱེད་འབྲེལ་དང་བྱེད་མེད་དེ་ར། ར་རང་མ་དུལ་བས་རང་དུལ་མེད་ན། གཞན་འདུལ་བའི་སྐབས་མེད་པས། གཞན་འདུལ་བའི་གང་ཟག་གིས་ཐོག་མར་རང་རྒྱུད་བཏུལ་བ་ཞིག་དགོས་སོ། དེའི་ཕྱིར་ཨ་ནི་དགེ་བའི་བཤེས་གཉེན་ག་འདྲས་ཅིག་དགོས་རེད་ཟེར་ལབ་ན། ཨ་ནི་མདོ་སྡེ་རྒྱན་ལས་བཤེས་གཉེན་དུལ་བ་ཞི་བ་ཟེར་བ་དེ་འོ་དེ་ལུང་དུ་དྲངས་ཡོད་རེད། ད་དེ་ཚོ་དཔེ་དེ་ཚིག་དེ་ཚོ་དཔེ་ཡག་པོ་བེད་སྤྱོད་བྱས་ཡོད་རེད། དེ་འདྲ་ཡིན་ཙང་བཏུལ་དུལ་འདུལ་དུལ་དེ་ཚོ་ཨ་མ་འདི་ད་ཞེ་པོ་ཞབས་འདྲེན་ཞུས་ཡོད་རེད། ད་སྔོན་མ་ཡང་བསྐྱར་སྔོན་མ་ཞབས་འདྲེན་ཆེན་པོ་ཅིག་ག་རེ་ཞུས་ཡོད་རེད་ལབ་ན། ད་ཨ་ནི་ཆེ་བ་ལ་ག་རེ་ཟེར་དགོས་རེད། ལག་པ་བརྡབ། ཨ་ནི་ཡང་མེད་ན་ཕྱག་བརྡབ། ཐལ་མོ་བརྡབ། ཨ་ནི་འདི་ལ་ག་རེ་ཟེར་དགོས་རེད། དོགས་པ་རྒྱག་རེད་བ། ད་འདི་ཚོ་ཚང་མ་ལོ་ཚིག་འདྲ་བོ་འདྲ་བོ་རེད་བ། ཀུ་མ་ད་གསར་ཁང་མིང་ལབ་ན་ཡག་པོ་ཡོད་མ་རེད། ཡང་གསར་འགྱུར་ཁང་དེ་ལ་ཕོག་འགྲོ་གི་རེད་མ་ད། ད་གསར་འགྱུར་ཁང་དེ་ཚོ་དཀའ་ངལ་འཕྲད་བསྡད་ཡོད་རེད་ལེ། འདི་ངས་ཡང་བསྐྱར་ལབ་བསྡད་ན་ཁོ་ཚོ་ལ་གནོད་ཡ་འདྲ་ཅིག་ཆགས་འགྲོ། ཡིན་ན་ཡང་འདི་སྡུག་ཅག་ཞེ་པོ་རེད་བ། ཨ་ནི་རྒྱལ་བ་ཨ་རི་དུ་ཨ་རི་རྒྱལ་བ་རིན་པོ་ཆེ་ཨ་ནི་ཕ་གིའི་མི་མང་གི་ནང་མི་མང་སྟོང་ཕྲག་མང་པོ་ལ་ས་འདི་བཀའ་སློབ་གསུང་བཤད་གནང་བའི་རྗེས་མི་མང་རྣམས་ཀྱིས་དོགས་པ་བརྒྱབ་ཡོད་པ་རེད། ད་དེ་ཚོ་དཔེ་ཞེད་སྣང་ཚ་པོ་རེད། ད་དོགས་པ་བརྒྱབ་ཡོད་ན་ད་དཔེ་ས་ས་འོ་དེ་འདྲ་ཡིན་ཚེ་ཁོ་འདི་འདྲའི་དེ་རེད་ཡིན་རེད། དེ་གུས་པ་མི་འདྲ་བ་ལ་ཐ་སྙད་མི་འདྲ་བ་ཡོད་རེད་ར། ཐལ་མོ་བརྡབ་ཟེར་ཡ་འདྲ་བོ་དང་ཕྱག་བརྡབ་དང་ཨ་ནི་ཕ་གི་ཡིན་ན་དོགས་པ་བརྒྱབ་ཟེར་ཡ་འདྲ་བོ་ལོགས་ཀ་ལོགས་ཀ་ཡོད་ར། འོ་དེ་འདྲ་ཡིན་ཙང་ད་བྱ་ཚིག་དེ་ཚོ་བེད་སྤྱོད་བཏང་སྟངས་དེ་ཚོ་དེ་འདྲའི་མཁས་པ་བྱེད་དགོས་རེད་ཟེར་དེ་ཡིན། ད་ཚར་སོང་། ལགས་སོ། ད་འདི་ནས་མཚོན་ནས་ཁྱེད་རྣམ་པ་ཚོ་གི་ད་ནི་རྗེས་ལ་ཡང་དྲི་བ་དེ་འདྲའི་སླེབས་ས་རེད། ནི་བྱ་ཚིག་འདི་འདྲའི་ཞིག་གི་སྐབས་ལ་ག་རེ་བེད་སྤྱོད་བྱེད་དགོས་རེད། འདི་འདྲའི་སྐབས་ལ་ག་རེ་བེད་སྤྱོད་བྱེད་དགོས་རེད། དཔེར་ན་ཆ་བཞག་ཡིན་ན་སེམས་བསྐྱེད་སྐབས་ལ་འདི་བྱེད་དགོས་རེད། འདི་བྱེད་དགོས་རེད། ད་བྲིས་པ་རེད་ས། ས། སེམས་བསྐྱེད་སེམས་བསྐྱེད། བྱང་ཆུབ་སེམས་བསྐྱེད། ད་བྲིས་པ་ཤུགས་རྒྱག་དགོས་འདུག་བ། བྱང་ཆུབ་སེམས་དེ་ལ། རེད་བ། བྱང་ཆུབ་སེམས་དེ་ལ་ཕར་བསྐྱེད་དགོས་ཀྱི་རེད། དེ་འདྲ་ཡིན་ཙང་། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་སྐྱེ་རྒྱུ་ཅི་ཡོད། མ་སྐྱེས་ད་འདི་ལ་དོགས་པར་གདའ་ཡིན་ནས། བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་སྐྱེ་རྒྱུ་ཅི་ཟེར་དེ་ལ་མང་ཆེ་ལ་འདི་བྲིས་ཡོད་རེད། ར། ང་ཡིན་ནས་ང་འདི་བྲིས་ཡག་ཅེས་དགའ་གོ་མ་རེད། སྐྱེ་མེད་སྐྱོ་དུ་ས་ལ་སྐྱེ་བ་ཤོད་ལ། སྐྱེ་མེད་སྐྱོ་དུ་ས་དེ་ལ་སྐྱེ་བ་ཤོད་ལ་ནི་ཤུགས་རྒྱག་ཉེན་འདྲ་ཞིག་དགོས་པ་རེད། དེ་གཞུག་གུ་དུ་བ་ང་རང་དཔེ་དེ་ང་རང་ལ་རྒྱབ་སྐྱོར་བཟོ་འདྲ་ཞིག་ག་རེ་བྱུང་སོང་ལབ་ན། རྒྱལ་བ་རིན་པོ་ཆེ་གི་ཕྱག་བྲིས་མ་ཞིག་འདུག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་སྐྱེ་སྐྱེ་བ་ཉམས་པ། ཕྱག་བྲིས་ཡོད་ར། ཕྱག་བྲིས་རང་རེད། ད་དེ་སྤྱིར་བཏང་ནས་སྟོན་བྱ་རྒྱུ་ཡིན་ན་རྒྱལ་བ་རིན་པོ་ཆེ་དངོས་གནས་བྲིས་ཡོད་མེད་ཧ་གོ་མ་རེད་བ། ཕྱག་བྲིས་རང་ཞིག་འདུག་བ། དེ་ནང་ལ་འདི་བྲིས་ཤག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་ན་མ་སྐྱེས་པ་ན་སྐྱེ་རྒྱུ་ཅིག་སྐྱེས་པ་ཉམས་པ་མེད་པ་ཡང་གོང་ནས་གོང་དུ་ད་བྲིས་ཤག་དེ་ལྟར་ང་དཔེ་ང་རང་ཅིག་ད་སོ་སོ་ལ་སེམས་ནང་ལ་དྲན་དེ་དེ་ལ་རྒྱབ་སྐྱོར་རག་རེད་བ། ད་དེ་བྲིས་ན་དཔེ་ཤུགས་ཡོད་རེད་ཁོ་ལ། སྐྱེས་མེད་མཁན་དེ་ཚོ་ལ་རྒྱ་ཆེན་པོ་བཟོས་མེད་མཁན་དེ་ཚོ་ལ་བཟོ་ཐུབ་པ་ཤོག་ཟེར་ཡ་དེ་རོ་ཞིག་རེད། འོ་ཡ་ད་འགྲིག་སོང་། འོ་ཡ། དེ་འདུག་སུ་བཤད་ཀྱིན་འདུག་ར། ང་འདི་ལྟ་གི་ལྟ་གི་བྱས་ནས་ཀྱང་ཧ་གོ་འགྲོ་གི་རེད། འོ་ཡ། ད་ང་ཚོ་དེ་ལས་ཀྱང་ཏིས་ཏིས་ཟབ་རུ་འགྲོ་ཡ་དེ་ག་རེ་ཡོད་རེད་ལབ་པ་ཡིན་ན། འོ་ཡ། ལགས་སོ། ད་དེ་ལས་ཀྱང་ད་བྱེད་འབྲེལ་ད་ང་ཚོ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་ངོས་འཛིན་ཚར། ཨ་ནི་བྱེད་འབྲེལ་དང་ཁོ་ཡི་བརྡ་ཡིས་དྲངས་པའི་བྱེད་མེད་ལས་ཚིག་ད་ངོ་སྤྲོད་འདྲ་བོ་བྱས་རེད་མ་གཏོགས་ཚར་ཡ་ཡོད་མ་རེད། སོ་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 ལྟ་ནས་50ཅིག་ཚར་ཐུབ་ན་ཡག་པོ་ཡོད་རེད། ཨ་ནི་རེ་རེ་རེ་ཚར་ཡོང་ན་ད་རྗེས་ལ་ང་ཚོ་འདི་འཛིན་གྲྭ་འདི་སློབ་ཚན་ཁྲིད་ཚར་དུས་ང་ཚོ་ཡང་དོགས་པ་འདི་འདྲ་ཟ་སོང་ན་འདི་གི་བྱེད་མེད་ལས་ཚིག་ག་རེ་རེད། འདི་གི་བྱེད་མེད་ལས་ཚིག་ག་རེ་རེད་ལབ་ཡ་འདི་འདྲ་ཡིན་ན་ང་ཚོ་གྲོས་བསྡུར་བྱེད་ཆོག་ར། དེ་རེད། དེ་གཉིས་འདི་ཤེས་པ་བྱེད། ད་གསུམ་པ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་དེ་བེད་སྤྱོད་བྱེད་ཡོང་དུས། བྱེད་སྒྲ་ཐོབ་མ་ཐོབ་ཟེར་གྱི་ཡོད་རེད། བྱེད་སྒྲ་ཐོབ་དང་མི་ཐོབ། ད་དེ་ཡིན་ད། དཔེར་ན་ཆ་བཞག་ན། ད་ངས་དྲི་བ་བཏང་བཞག་ན་འགྲིག་དེ་གསལ་བོ་ཆགས་ན་ཡང་དེ་དྲི་བ་བཏང་བཞག་ན། དཔེར་ན་ཆ་བཞག་གི་ཡིན་ན། ང་སྐད་ཆ་བཤད་ཀྱི་ཡོད་ལབ་དགོས་རེད་པས། ངས་སྐད་ཆ་བཤད་ཀྱི་ཡོད་ལབ་དགོས་རེད། ངས་སྐད་ཆ་བཤད་ཀྱི་ཡོད་ལབ་དགོས་རེད་པས། ངས་སྐད་ཆ་བཤད་ལབ་དགོས་རེད་པས། ང་སྐད་ཆ་བཤད་ཡོད་ལབ་དགོས་རེད། ངས་ཟེར་ནས་བྱེད་སྒྲ་དགོས་རེད་པས། འོ་ཡ། ང་ཟེར་དུས་ཙམ་པ་ལ་ཨ་ནི་ང་སྐད་ཆ་བཤད་ཟེར་ལབ་ན་འགྲིག་ཡོད་མ་རེད་པ། ངས་སྐད་ཆ་བཤད་ཟེར་ནས་བྱེད་སྒྲ་དགོས་འདུག་པ། བྱེད་སྒྲ་དགོས་ཏེ། བཤད་དེ་ག་རེ་ཡིན་པའི་ཕྱིར། བྱ་བ་ཡིན། བྱ་བ་ཡིན་པའི་ཕྱིར་རེད། བྱ་བ་ཡིན་ན་ང་ན་ཟེར་དུས་ངས་ན་ཟེར་དགོས་རེད། ན་དེ་བྱ་བ་ཡིན་པའི་ཕྱིར་རེད་པ། བྱ་བ་ནང་ལོགས་ནས་ག་རེ་རེད་ཤག་ད་ཁོ། བྱེད་འབྲེལ་རེད་འདུག་པ། འོ་ཡ། ཁོ་ག་རེ་རེད་ཤག་ཟེར་ན་བྱེད་འབྲེལ་རེད་ཤག་ད་འདི་གསལ་པོ་འདྲ་ད་ཆགས་འགྲོ་རེད་ད། ད་བྱེད་འབྲེལ་ལས་ཚིག་ཡིན་ན། ཁྱོད་ལ་ཁྱོད་ཀྱི་བྱེད་པ་པོ་དེ་ལ་བྱེད་སྒྲ་ཐོབ་པས་ཁྱབ་ཀྱི་རེད་པས། ཁྱབ་ཀྱི་རེད་པས། མ་ཁྱབ་ལབ་ན་བཞག་དགོས་རེད་ད། དཀའ་ལས་ཁག་ཤོས་འོ་དེ་ཡོད་རེད། ར་མ་ཁྱབ་ཤོག་ཁྱབ་ཀྱི་རེད་ལབ་ནས་འོ་དེ་རྙོག་དྲ་མེད་ཀྱི་རེད་བསམ་བཏང་གི་མ་འགྲོ་ར། ང་ཚོ་མཚམས་མཚམས་དེ་འདྲ་བྱས་ར། ལྟ་སེ་འགྲོ་བཏང་ར། ཁོ་ཚ་རྒྱག་སྙིང་བྲོ་སྙིང་དུ་སོ་ད་ཚ་རྒྱག་ན་རྒྱག་ཁོ་པེ་ཤ་འགྲོ་འདུག་མ་ར། ཨ་ནི་བསམ་བློ་བཏང་གི་མ་འགྲོ་ར། ཆགས་འདོད་ལ་ཞིག་ཡ། ཨ་ནི་མ་ཁྱབ་པའི་མུ་དེ་ཁོས་འཚོལ་དགོས་ར། མ་ཁྱབ་ལབ་ས་ན་ཞོ་ལབ་ར་ཁོས། ཨ་ནི་ཡང་ངས་འཚོལ་བ་ར། འོ་དེ་ལས་ད་ཁྱབ་ལབ་ཤོག་ར། ཨ་ཡ་རྩེད་མོ་རྩེ་ཡིན། བྱེད་འབྲེལ་ལས་ཚིག་ཡིན་ན་ད་འོ། ངས་སྐད་ཆ་བཤད་ལབ་དགོས་རེད་མ་གཏོགས་ང་སྐད་ཆ་བཤད་ལབ་ཡ་ཡོད་མ་རེད། མེད་དེ། ག་རེ་ཟེར་ན་བཤད་ཟེར་ཡ་དེ་བྱེད་འབྲེལ་ལས་ཚིག་རེད་བ། བྱེད་འབྲེལ་ལས་ཚིག་ཡིན་ན། ཁྱོད་ཀྱི་བྱེད་པ་པོ་དེ་ལ་བྱེད་སྒྲ་ངེས་པར་དུ་ཐོབ་པས་ཁྱབ། 100%། འོ་ཡ་100%ཐོབ་པས་ཁྱབ། མཚམས་མཚམས་འདི་ཤེས་དགོས་ལ། ད་ཁྱོད་ག་རེ་བྱེད་ཀྱི་ཟེར། ང་སྐད་ཆ་བཤད་ཀྱི་ཡོད་ཟེར་ངས་བཤད་ཀྱི་ཡོད། བྱས་ཙང་དེ་ནོར་བ་རེད། ཁྱོད་ག་རེ་བྱེད་ཀྱི་ཡོད། ང་སྐད་ཆ་བཤད་ཀྱི་ཡོད་ཟེར་ལབ་ཡ་ཡོད་མ་རེད། ངས་སྐད་ཆ་བཤད་ཀྱི་ཡོད། མ་བྱས་ན་ག་རེ་ཡོད་རེད་ཟེར་ལབ་ན། ཁྱོད་ག་རེ་བྱེད་ཀྱི་ཡོད་ལབ་ན་བསད་ཀྱི་ཡོད་ན། ཨ་ནི། ཨ་ནི་ལ། ང་བསད་ཀྱི་ཡོད་ལབ་རེད། ཨ་ནི་དཔེ་བསགས་ས་རེད། ད་དེ་བཞིན་ཧ་གོ་སོང་ར། དེ་ཏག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 ་ལ་ངས་ལབ་བཞག་ན་རྙོག་དྲ་ཁོ་ར་ཡོད་མ་རེད་གོ། མ་གཏོགས་ང་བསད་ཀྱི་ཡོད་ལབ་ན་ད་ནི་ཡིན་ན་ད། ང་བསད། རེད་བ། འོ་ཡ་དེ་འདྲ་ཡིན་ཙང་ཡིན་གཅིག་མིན་གཅིག་བྱེད་སྒྲ་སྦྱར་བཞག་ན། ད་དབྱིན་ཇི་ནང་ལ་བྱེད་སྒྲ་ཡོད་མ་རེད་བ། དབྱིན་ཇི་ནང་ལ་བྱེད་སྒྲ་ཡོད་མ་རེད་དེ། ཡིན་ན་ཡང་གོ་བ་འཁྲུག་འགྲོ་ཡ་ཞེ་དྲག་ཞེ་དྲག་གང་ཡང་ཡོད་མ་རེད། ཁོ་གང་ཡིན་ཟེར་ན་ཨེག་ཊིབ་བོའི་སི་དང་པེ་སིབ་བོའི་སི་བེད་སྤྱོད་བྱེད་ཤེས་དགོས་རེད་བ། དཔེར་ན། བཀྲ་ཤིས་is killing ལབ་དུས་ཙམ་པ་ལ། ཁོ་ཨིས་དེ་སྦྱར་བཞག་དུས་ཙམ་པ་ལ་བཀྲ་ཤིས་ཀྱིས་བསད་ཀྱི་ཡོད་པ་ཅིག་མ་གཏོགས། བཀྲ་ཤིས་ཁོ་རང་བསད་འགྲོ་གི་ཡོད་པ་ཅིག་སུ་གཅིག་དྲན་གྱི་ཡོད་མ་རེད། གལ་སྲིད་ཁོ་བྱེད་མེད་ལས་ཚིག་ག་རེ་ཟེར་རེད། ཨ་ནི་བྱེད་སྒྲ་མ་ག་རེ་ཟེར་རེད། ཁོ་རང་བསད་ཡར་འགྲོ་བ་ཅིག་ལབ་དགོས་ཡིན་ན་བཀྲ་ཤིས་ཨིས་ག་རེ་ཟེར་རེད། བཀྲ་ཤིས is killed ལབ་བཞག་ན། བཀྲ་ཤིས་བསད་རེད་ལབ་ཡ་འདྲ་ཞིག་གོ་བ་རེད་བ། ད་དེ་བོད་སྐད་ག་ཡིན་ཟེར་དབྱིན་ཇི་ནང་ལ་བྱེད་སྒྲ་ཡོད་མ་རེད་བ། ད་ང་ཚོ་སྐད་ནང་ལོགས་ལ་བྱེད་སྒྲ་ཡོད་པ་ཡིན་དུས། ཡིན་གཅིག་མིན་གཅིག་བྱེད་སྒྲ་དེ་བྲི་དགོས་རེད་མ་གཏོགས་ད་གིན་ལབ་པ་ནང་བཞིན་རེད། ཁྱོད་ག་ཅིག་ང་བསད་ཀྱི་ཡོད་ལབ་ཡ་འདྲ་བོ་དང་། ཨ་ནི་ང་ད་མང་ཆེ་བ་ལ་འཁྲུག་འགྲོ་ཡ་མེད་རྒྱུ་དེ་ཚོ་ལ་ཨོ་ཙི་རེད། ང་དེབ་ཀློག་གི་ཡོད། ང་ཁ་ལག་ཟ་གི་ཡོད། མང་པོ་ཞེ་པོ་ཅིག་ཁ་ནས་ཤོར་འགྲོ་གི་རེད། དེ་ག་ཅི་ལ་ཤོར་རེད་ལབ་ན། ལྷ་ས་གི་ནང་ལོགས་ལ་འདི་ལབ་སྲོལ་དེ་ཞེ་དྲག་ཡོད་མ་རེད། སྔོན་མ་སྔོན་མ་བོད་གཞུང་གིས་ད་ལྟ་སློབ་དེབ་བཟོས་རེད་བ། བྱང་ཨ་རིའི་ཁུལ་ལ་གཟའ་མཇུག་སློབ་གྲྭ་གི་སློབ་དེབ་བཟོས་དུས་དེ་ནང་ལ་མང་པོ་ཞིག་ནོར་དེར་ཁྱེད་རང་ཤེས་ཀྱི་ཡོད་པས་ལབ་ར། འདི་ང་ཚོ་ལ་ཤོར་འགྲོ་གི་འདུག་ཁྱེད་རང་ཤེས་ཀྱི་ཡོད་ཟེར་ད་ག་བ་ཡིན། ཁྱེད་རང་གིས་ཤེས་ཀྱི་ཡོད་ལབ་ར། ང་ཤེས་ཀྱི་ཡོད་ལབ་ཀྱི་རེད། དེ་སློབ་དེབ་ཁོ་རང་ནང་དེ་བྲིས་ཤག་རེད། ད་མཇུག་གུ་དེ་ལ་རྙོག་དྲ་ཞིག་ལྷག་ནས་བཀག་སོང་ཨ། དེ་ག་རེ་གི་དཀའ་ངལ་རེད་ལབ་ན་དྲང་པོ་བཤད་ན་ཨ་ཅང་ཅང་ལྷ་ས་སྐད་ཀྱི་དཀའ་ངལ་རེད། ལྷ་ས་སྐད་ཀྱི་ནང་ལོགས་ལ་ང་ཤེས་ཀྱི་ཡོད། ང་བྱེད་ཀྱི་ཡིན། ང་ཟེར་དེ་མང་ཅིག་ཡོད་རེད། དེ་ལ་བྱེད་སྒྲ་དགོས་ས་དེ་ལ་བྱེད་སྒྲ་སྦྱར་ཡོད་མ་རེད། ཨོ། བྱེད་སྒྲ་དགོས་ས་ཅིག་ཡོད་རེད་བ། དེ་ལ་བྱེད་སྒྲ་རྩ་བ་ཉིད་ནས་སྦྱར་ཡོད་མ་རེད། ད་དེ་དཔེ་ནོར་འཁྲུལ། ནོར་འཁྲུལ་དེ་ནོར་འཁྲུལ་ངོས་འཛིན་བྱེད་དགོས་རེད་ད་རེད་བ། ད་དེ་ནོར་འཁྲུལ་དེ་ཏོག་ཙམ་གསལ་གསལ་ཏིང་ཏིང་ཅིག་འདི་ཆགས་སོང་། བསད་དེ་ཡོད་ན། བྱ་འགྲོ་ཅིག་བསད་དེ་ཁྱོད་ག་ཅིག་ཡོད་ང་བསད་ཀྱི་ཡོད། ཨ་ནི་དཔེ་བསགས་ཀྱི་རེད་བ། འོ་དེ་འདྲ་ཡིན་ཙང་བྱེད་འབྲེལ་ལས་ཚིག་ཡིན་ན་ཁྱོད་ལ་བྱེད་སྒྲ་ཐོབ་པས་ཁྱབ། དེ་ཡང་དཔེ་འདིར་ད། 100%། བརྒྱ་ཆ་100ཐམ་པ་ཁྱབ། དེ་བྱས། ད་གཉིས་པ། ང་། ངས་འགྲོ་གི་ཡོད། ཡང་མིན་ན་ང་འགྲོ་གི་ཡོད། ད་དེའི་ནང་ལོགས་ལ་ག་རེ་བྲིས་ས་རེད། ང་འགྲོ་གི་ཡོད་ལབ་པ་རེད། ངས་འགྲོ་གི་ཡོད་ལབ་པ་རེད། ང་འགྲོ་གི་ཡོད་ལབ་པ། འདི་ལ་བྱེད་སྒྲ་བྲིས་ཡ་ཡོད་རེད་པས་ལབ་ན་བྱེད་སྒྲ་བྲིས་ཡ་ཡོད་མ་རེད། མེད་དེ། འགྲོ་དེ་ག་རེ་ཡིན་པའི་ཕྱིར། བྱེད་མེད་ཡིན་པའི་ཕྱིར། འོང་ཡ་འདིར། འགྲོ་དེ་བྱེད་མེད་ཡིན་པ་ཡིན་ཙང་། བྱེད་སྒྲ་རྩ་བ་ཉིད་ནས་བྲིས་ཡ་ཡོད་མ་རེད། ང་འགྲོ་གི་ཡིན་ལབ་པ་རེད། ང་ན་གི་འདུག་ལབ་པ་རེད། ར་དེ་ད། ང་ཨ་ནི་ཉལ་གི་ཡིན་ལབ་པ་རེད། ང་ལངས་གི་ཡོད་ལབ་པ་རེད། ང་བསྡད་གི་ཡོད་ལབ་པ་རེད། མ་གཏོགས་ཡང་མིན་ན་ང་གཅིག་པོ་མ་ཡིན་པ་ཡ་བླ་མ་ལ། བླ་མ་བཞུགས་ཤག་ལབ་པ་རེད། བླ་མས་བཞུགས་ཤག་འདྲ་བོ་ལབ་གི་མ་རེད། ར་དྲང་མོ་བཤད་ན། བླ་མ་བཞེངས་སོང་ལབ་གི་རེད། མ་གཏོགས་བླ་མས་བཞེངས་སོང་འདྲ་བོ་ལབ་གི་མ་རེད། ག་རེ་བྱས་ནས་ལབ་གི་ཡོད་མ་རེད་ལབ་ན། འགྲོ་དང་འདུག་དང་བཞེངས་དང་བཞེངས་དེ་ཚོ་ཚང་མ་ལོ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། བྱེད་མེད་ལས་ཚིག་རེད། བྱེད་མེད་ལས་ཚིག་ཡིན་ན་ཁྱོད་ལ་བྱེད་སྒྲ་མི་ཐོབ་པས་ཁྱབ། བྱེད་སྒྲ་དངོས་གནས་དེ་མི་ཐོབ་པས་ཁྱབ་ཟེར་དགོས་རེད་ད། ད་ཡན་འདི་ས་ལས་ཡས་གཅིག་ཡོད་རེད། དེ་བཞག་ཞུ་རོགས། ད་ལྟ་འདི་བྱེད་སྒྲ་མི་ཐོབ་པས་ཁྱབ། དེ་ཡང་100%་རེད། བྱེད་སྒྲ་དངོས་གནས་དེ་མ་ཐོབ་པས་ཁྱབ། ད་དེ་ལྷ་ས་ལ་ཡང་ནོར་འཁྲུལ་ཅིག་ཡོད་རེད། ལྷ་ས་ཚོ་ག་ལེ་རེད། ག་འགྲོ་གི་ལ་ཨ་ནི་ངས་ཕི་གེ་ངས་ཕྱིན་གོ། ངས་ཕྱིན་གོ་ཡོད་ཤུགས་ཆེན་པོ་ལབ་རེད། ལབ་རེད། ལྷ་ས་གི་གློག་བརྙན་དེ་འདྲས་ལ་ལྟ་དང་། ཁྱེད་ཨ་ནི་ག་བ་ཕྱིན་པ་ཡིན། ངས་ཕི་གེ་ཕ་ཕྱིན་པ་ཡིན། ངས་ཕྱིན་གོ། ངས་འགྲོ་གོ། དཔེ་ཤུགས་ཆེན་པོ་ལབ་རེད། ངས་འགྲོ་གོ་ཡོད་མ་རེད། ང་འགྲོ་གོ་རེད། ངས་ཡོད་མ་རེད། ཡང་འདི་ངས་མ་དེ་སློབ་དེབ་ནང་ལ་འདི་འདྲས་བཟོས་ནས། ཡི་གེ་བྲིས་འོང་དུས་ཙམ་པ་ལ་ལུང་པ་བྱེ་བྲག་པ་གཅིག་གི་སྐད་ཆ་ཡོད་རེད་བ། དེའི་ཡི་གེ་ནང་ལ་རྩ་བ་ཉིད་ནས་སླེབས་བཅུག་རྒྱུ་ཡོད་མ་རེད། ད་ང་མི་མང་ཆེ་བ་གི་བསམ་ཚུལ་དེ་འདྲ་ཡོད་རེད། ང་རང་ལ་དེའི་བསམ་ཚུལ་དེ་ཤུགས་ཆེན་པོ་ཡོད། དཔེར་ན་ཆ་བཞག་གི་ན་ང་སྤྲེའུ་ཁམས་པ་རེད་བ། ངས་ནི་ཡི་གེ་བྲིས་འོང་དུས་སྤྲེའུ་ཁམས་པའི་སྐད་ཆ་ཕྱེ་ནས་བཅུག་གི་མ་རེད་དེ་ན། དཔེར་ན་ཁྱེད་རང་གིས་ཨ་ནི་དེབ་ཀློག་གི་ཡོད་ལབ་གི་རེད་མ་གཏོགས་ཧི་ཀློག་གི་ཡོད་ལབ་གི་ཡོད། སྤྲེའུ་ཁམས་པ་སྐད་ནང་ལ་ཁྱེད་རང་ལ་ཧོ་རེད་ཧོ། ཧོ་ཀློག་གི་ཡོད་ལབ་ཡ་འགྲོ་ལབ་གི་ཁོ་རང་མ་རེད། ངས་བྲིས་གི། སྐད་སོ་སོའི་སྐད་ལ་ཞེན་ཁོག་མེད་པའི་སྐད་ཆ་མ་རེད། ང་རང་ཚོ་སྐད་ཚང་མ་ལ་གཅིག་གྱུར་ཆགས་ཡ་དེ་དཔེ་གལ་ཆེན་པོ་རེད་བ། བརྡ་སྤྲོད་ནང་ལོགས་ལ་ག་རེ་ཡོད་པ་དེ་བྲིས་དགོས་རེད་མ་གཏོགས། ཨ་ནི་ཁོ་ཡིས་དེ་ཚེ་བྲིས་ཁོ་ཡིས་དེ་ཚེ་བྲིས་ཨ་ནི་འདི་འདྲ་བྱས་བཞག་ན་ཨ་ནི་སྐྱོན་ཡོད་རེད། ད་ལྟ་དེ་ལ་ང་ཚོ་ལ་ཁེ་བཟང་ཅིག་ག་རེ་ཡོད་རེད་ལབ་ན། ད་ལྟ་ཧི་མ་ལ་ཡ་དང་བོད་མདོ་དབུས་ཁམས་གསུམ་སུས་བྲིས་བཞག་པ་ཡིན་ནའི་དེབ་དེ་ང་ཚོ་ཚང་མས་གོ་ཐུབ་ཀྱི་ཡོད་རེད། དེ་ག་རེ་གི་བཀའ་དྲིན་རེད་ཟེར་ན་སྐད་ཡིག་གཅིག་གྱུར་ཡོད་པའི་བཀའ་དྲིན་རེད་ཨ། ད་གཞན་པ་གཞན་པ་དེ་འདྲ་བྲིས། ངས་ང་རང་ཕ་ཡུལ་སྐད་ཡིག་ནང་ལ་བཅུག་ནས་བྲིས། ཁོས་ཕ་ཡུལ་སྐད་བཅུག་བྲིས་ན། ཨ་ནི་ཨ་ལས་དང་པོ་རི་ཕར་ཕྱོགས་བརྒྱབ་ན་གོ་མ་རེད་ཕར་ཕྱོགས། རེད་བ། དེ་སོ་སོ་སྐད་ལ་ནོར་འཁྲུལ་བྱེད་དགོས་རེད་བ། དེ་ང་རང་བསམ་ཚུལ་འདི་རེད། ཡིན་གཅིག་མིན་གཅིག་སྤྱི་ཡོངས་ཀྱི་བརྡ་སྤྲོད་དང་མཐུན་པ་བརྗོད་ར། དེ་བྲིས་ཀྱི་དེ་སྐད་ཆ་བཤད་དུས་ཡང་ག་རེ་བཤད་ན་འགྲིག་པ་རེད། སི་ལེང་ནང་ལོགས་ལ་ག་རེ་ཡིན་ནའི་བཤད་ཆོག་ར། ཡིན་ན་ཡང་ཡི་གེ་བྲིས་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་གི་ཏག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 ་དེ་བྲིས་དགོས་རེད་མ་གཏོགས། ཨ་ནི་བརྡ་སྤྲོད་དང་མ་མཐུན་པ་རྩ་བ་ཉིད་ནས་བྲིས་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་མདོར་བསྡུས་པ་ཡིན་ན། འདི་ནང་ལ་ད་ཁྱབ་པ་གཉིས་བསྟན་པའི་བཟོ་ཚར་ཡིན། བྱེད་འབྲེལ་ལས་ཚིག་ཡིན་ན། ཁྱོད་ལ་བྱེད་སྒྲ་ཐོབ་པས་ཁྱབ། བྱེད་མེད་ལས་ཚིག་ཡིན་ན་ཁྱོད་ལ་བྱེད་སྒྲ་མེད་པས་ཁྱབ། འདི་ཁྱེད་རང་ཚོའི་ཐུགས་ལ་འཇགས་རོགས་གནང་། ད་འདི་གཞན་པ་ཚང་མ་ལོ་ལ་རིགས་འགྲེ་ན་ད་ག་རང་རེད། དུམ་བུ་གཅིག་ཚར་སོང་ད། ཨོ་ཡ་ཕལ་ཆེར། ཨོ་ཡ། ད་ཕལ་ཆེར་གཅིག་གཅིག་བཤད་ནི། ད། གཙོ་ཆེ་གཙོ་མེད་གཉིས་ལ་བཞག་ན་འགྲིག་འདུག་རྒན་ཚོ་ད་རིག་པ་ཡག་པོ་ཡོད་དུས་དཀའ་ལས་ཡོད་མ་རེད། ད་དེའི་གཞུག་གུ་དེ་ལ་ཡིན་ད། ཕལ་ཆེར། 41་དེ་ད་ཕལ་ཆེར་ཚར་ཏོག་ཙམ་འགོར་གྱི་རེད། ད་དེ་གི་གསལ་བོ་བཟོས་ནས་ཡང་བསྐྱར་དེ་དེ་རིང་སྦྱངས་ཚར་བ་དེ་ཚོ་གསལ་བོ་བཟོ་བཞག་གི་ཡིན། ད་རྩོལ་བཅས་རྩོལ་མེད་ལབ་ཡ་ཅིག་ཡོད་རེད། སྔོན་མ་ནང་ལོགས་ལ་དེབ་དེ་ཚོ་ནང་ལ་ཡོད་མ་རེད། རྩོལ་བ་ཡོད་རྒྱུ་དང་རྩོལ་བ་མེད་རྒྱུ་ཅིག་བྱ་ཚིག་དེ་ལ་དཔེ་ཁྱད་པར་ཡོད་རེད། དེ་སང་ཉིན་རྩོལ་བཅས་རྩོལ་མེད་དང་བྱ་ཚིག་དབྱེ་བ་བརྒྱད་ལྡན་དགུ་ལྡན་གྱི་རྣམ་གཞག་ཅིག་ཡོད་རེད། དེ་ཚོ་མཉམ་དུ་བྱས་བཞག་གི་ཡིན། ལགས་སོ། ད་དེ་རིང་ང་ཚོ་ཚོགས་ཐེངས་གཉིས་ཀྱི་ནང་ལོགས་ལ་མདོར་བསྡུས་སྦྱངས་བཞག་ཡ་དེ་དོན་ཚན་ཁ་ཤས་ཅིག་རེད། དོན་ཚན་དང་པོ་དེ་བྱ་བ་ངོས་འཛིན་རེད། བྱ་བ་ཟེར་ཡ་དེ་ག་རེ་རེད་གཅིག་བྱས། གཉིས་པ་དེ་གལ་ཆེ་ཤོས་ནང་གི་ཆེ་ཤོས་དེ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀྱི་ཐ་སྙད་དེ་ག་བ་ནས་བྱུང་བ་རེད། ད་དཔེ་གཙོ་བོ་དེ་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བ་གི་ཐ་སྙད་དེ་ནས་མར་བྱུང་སྟངས་ཅིག་རེད། ད་དེའི་ནང་ལོགས་ནས་མར་བྱུང་ཡོད་པའི་ནང་ལོགས་ནས་ཨ་ནི་ད་མར་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་ང་ཚོ་དཀའ་གནད་གསལ་བའི་མེ་ལོང་ནང་ལོགས་ལ་འདི་སྐད་ཆ་དེ་ག་རེ་བྱས་ནས་བཤད་དགོས་བྱུང་རེད་ལབ་ན། ག་རེ་བྱས་ནས་བཤད་དགོས་བྱུང་རེད་ལབ་དགོས་ཡ། ག་རེ་བྱས་ནས་བཤད་དགོས་བྱུང་རེད་ལབ་ན། རྩ་བ་ག་རེ་གི་འགྲེལ་པ་རྒྱབ་ཀྱི་ཡོད་རེད་ལབ་ན། སྤྱི་ཆིངས་འཇུག་པ་ཞེས་བྱས་ན། ཕོ་ནི་འདས་དང་གཞན་འགྲུབ་ཕྱིར། མ་ནི་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ཤིན་ཏུ་མོ་ནི་མཉམ་ཕྱིར་རོ་ཟེར་ཡ་གི་རྟགས་འཇུག་གི་རྩ་བ་བརྗོད་རེད་བ། དེ་ལ་འགྲེལ་བཤད་རྒྱབ་དགོས་པ་རེད། དེ་ལ་འགྲེལ་བཤད་རྒྱབ་པ་ལ་ཕོ་ནི་འདས་དང་གཞན་འགྲུབ་ཕྱིར་ལབ་ར། ཕོ་ནི་འདས་དང་གཞན་སྒྲུབ་ཕྱིར། གཞན་ལབ་ན་ག་ལ་བ་ཡིན་ན་བསམ་གི་རེད། མ་ནི་བདག་དང་མ་འོངས་ཕྱིར། མོ་ནི་བདག་དང་མ་འོངས་ཕྱིར། ད་མ་ནི་གཉིས་ཀ་ད་ལྟ་ཕྱིར། མོ་ནི་བདག་དང་མ་འོངས་ཕྱིར་ལ། བདག་ལབ་ན་ག་ལབ་གི་ཡོད་ན། གཞན་ལབ་ན་ག་རེ་ལབ་གི་ཡོད་ན་ལབ་དུས། ཨ་ནི་སི་ཏུ་པཎ་ཆེན་གཙུག་ལག་ཆོས་ཀྱི་སྣང་བའི་སི་ཏུ་འགྲེལ་ཆེན་ནང་ལོགས་ལ། ཨ་ལས་བདག་དང་གཞན་གྱི་སྐད་ཆ་བཤད་ཡ་ལ། སྔོན་ལ་དང་པོ་ཨ་ལས་དང་པོ་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་དེ་ཤེས་དགོས་རེད་ལབ་ནས་གསུངས་ཡོད་རེད་བ། དེ་འདྲ་ཡིན་ཙང་ག་ནས་བཟོས་མེ་ལོང་ནང་ལ་སྔོན་འགྲོ་གི་སྐད་ཆ་དེ། དངོས་པོ་བདག་གཞན་དེ་རྗེས་ལ་བཤད་ཡ། དངོས་པོ་བདག་གཞན་བཤད་པ་ལ། དངོས་པོ་བདག་གཞན་དེ་ག་བ་ལ་བཤད་ཡ་ཡོད་རེད་ལབ་ན་བྱེད་འབྲེལ་ལས་ཚིག་ལ་བཤད་ཡ་ཡོད་རེད། བྱེད་འབྲེལ་ལས་ཚིག་ལ་བཤད་ཡ་ཡོད་ན་ཨ་ནི་བྱེད་འབྲེལ་ལས་ཚིག་ལབ་ཡ་དེ་ག་རེ་རེད། བྱེད་མེད་ལས་ཚིག་ལབ་ཡ་དེ་ག་རེ་རེད་ལབ་ནས་བཤད་དགོས་ཡ་གི་རྒྱུ་མཚན་དེ་རེད་ད། མ་ནི་གཅིག་ས་མཚམས་འདྲ་བརྗོད་ར་མ་འབྲེལ་མཚམས་སྦྱར་འདྲ་བོ་དེ་རེད་ཡ་མ་གཏོགས་ཧོབ་ཏེ་ཀ་ལ་སླེབས་རྒྱུ་འདྲ་བོ་མ་རེད། བཤད་སྙིང་བྲོ་ཡ་དེ་ག་རེ་བཤད་སྙིང་བྲོ་དེ་རེད་ཟེར་ན་ཕོ་ནི་འདས་དང་གཞན་སྒྲུབ་ཕྱིར་ལབ་ཡ་དེ་བཤད་དགོས་པ་རེད། དེ་བཤད་ཡ་གི་སྔོན་འགྲོ་ལ། དངོས་པོ་བདག་གཞན་བཤད་པ་ལ་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་བཤད་དགོས་པ་ཡིན་ཙང་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་འདུག་བཤད་རེད། འོ་ཡ་ཚར་རེད། ད་དེ་འདྲའི་བྱེད་འབྲེལ་ལས་ཚིག་གི་གོ་དོན་དེ་ནི། བྱ་བ་གང་ཞིག་བྱེད་པའི་ཚེ་བྱེད་པ་པོ་གཞན་ཞིག་དང་དངོས་སུ་འབྲེལ་བ་ལ་བྱེད་འབྲེལ་ལས་ཚིག་ཟེར་གྱི་རེད། ཨ་ནི་འབྲེལ་བ་མེད་པ་དེ་ལ་བྱེད་མེད་ལས་ཚིག་ཟེར་གྱི་རེད། དེ་སི་ཏུ་འགྲེལ་ཆེན་གྱི་ཐ་སྙད་བྱས། དག་ཡིག་གསར་བསྒྲིགས་ཀྱི་བརྡ་ཆད་རེད། དེ་ནི་དེ་དང་དོན་གཅིག་ག་རེ་ཡོད་རེད་ཟེར་ན་བྱ་བྱེད་ངོ་བོ་ཐ་དད་པ། བྱ་བྱེད་ངོ་བོ་ཐ་དད་པ་ཟེར་ལབ་ན་ཡག་ག་ཡོད་རེད་ད། བྱ་བྱེད་ཐ་དད་པ་ཟེར་ལབ་ན་ཡང་འགྲིག་གི་ཡོད་རེད་དངོས་གནས་བྱས་ན་ད། བྱ་བྱེད་ཐ་དད་པ་ཟེར་ལབ་པ་ཡིན་ན། ཨ་ནི་ག་ཟེར་རེད། བྱ་བ་ཡིན་ན་བྱ་བྱེད་ཐ་དད་པ་ཡིན་པས་ཁྱབ་དང་། ཨ་ནི་བྱ་བྱེད་གཉིས་ཐ་དད་ཡིན་པས་ཁྱབ་ཡོད་ཞེས་དེ་ཨ་ནི། ལྟོ་ལྡིར་བ་དང་བུམ་པ་གཉིས་ཡང་ཐ་དད་ཡིན་པས་ཞེས་ལབ་ཡོད་ར། ཆོ་མེད་རྒྱུ་དེ་འདྲ་ཡོད་ར། དེ་བཏང་ཡ་མ་བཏང་ཡའི་ཆེད་དུ་བྱ་བྱེད་ངོ་བོ་ཐ་དད་པ། བྱ་བྱེད་ངོ་བོ་ཐ་མི་དད་པ། བྱེད་འབྲེལ་ལས་ཚིག་དང་བྱ་བྱེད་ངོ་བོ་ཐ་དད་པ་དོན་གཅིག་བྱེད་མེད་ལས་ཚིག་དང་བྱ་བྱེད་ངོ་བོ་ཐ་མི་དད་པ་གཉིས་དོན་གཅིག་དེ་གཉིས་བཤད། ད་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གི་རྣམ་གཞག་དེ། ཡག་པོ་ཧ་གོ་ཡ་ལ་ད་གིན་ང་ཚོ་ཐབས་ལམ་ཅིག་ཡོད་ར། ལག་ལེན་གྱི་ཐོག་ལ་འདི་ཡག་ཤོས་རེད། སུ་ཡིས་དང་ག་རེ་གཉིས་དྲི་བ་བཏང་ནས་དེ་གཉིས་ཀྱི་ལན་སོ་སོ་ནས་ཡོད་ན། བྱེད་འབྲེལ་ལས་ཚིག་ཡིན་པས་ཁྱབ། དེ་གཉིས་གང་རུང་གཅིག་གི་ལན་མེད་ན་བྱེད་མེད་ལས་ཚིག་ཡིན་པས་ཁྱབ། བྱ་བ་གང་ཞིག་བྱེད་ལ། བྱ་བ་ཡིན་ན་བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གང་རུང་ཡིན་པས་ཨ་ཁྱབ་ཟེར་ན་ཁྱབ་རེད་ད། དེ་གཉིས་མ་འདུས་ཡ་ཅིག་ཡོད་ཁོ་ར་ཡོད་མ་རེད། འོ་དེ་བྱས། ད་དེ་འདྲས་ཅིག་ཧ་གོ་ཚར་བའི་གཞུག་གུ་དེ་ལ། ད་ང་ཚོ་དེའི་གཞུག་གུ་དེ་ག་རེ་མཁྱེན་དགོས་པ་རེད་ལབ་པ་ཡིན་ན། བྱ་ཚིག་ཁ་ཤས་ཁ་ཤས་ཐོན་སོང་ཨ། ད་གིན་དཔེར་ན་བཞེངས་ལབ་ཡ་འདྲ་བོ། བ་འོ་ཞ་འགྲེང་བུ་བཞེ་ང་ས་བཞེངས། འོ་འདི་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན་བྱེད་འབྲེལ་ལས་ཚིག་རེད་བྱེད་མེད་ལས་ཚིག་རེད་ཟེར་ན་གོ་བ་མི་འདྲ་བའི་དབང་གིས། གཙུག་ལག་ཁང་བཞེངས་ཟེར་ན་བྱེད་འབྲེལ་ལས་ཚིག་རེད། ཡར་བཞེངས་ཟེར་ན་བྱེད་མེད་ལས་ཚིག་རེད། དེ་འདྲའི་གི་གོ་བ་མི་འདྲ་བ་འགྲོ་ཡ་ཡོད་རེད། དེ་ཡང་ངེས་པར་དུ་ཤེས་དགོས་རེད། མ་གཏོགས་ད་འཁྲུག་འགྲོ་ཟེར་འགྲོ་ཡི་ཆགས་འགྲོ་རེད། གོ་བ་མི་འདྲ་བ་ཡིན་ན་བྱེད་འབྲེལ་བྱེད་མེད་ལ་གོ་བ་མི་འདྲ་བ་ཆགས་འགྲོ་གི་རེད། དེ་བྱས། ད་དེའི་གཞུག་གུ་དེ་ལ་འཁྲུག་འགྲོ་ཡ་དེ་འདྲ་གཉིས་གསུམ་བརྗོད་ད། ཆར་པ་བབས་དང་གློག་འཁྱུག་ལབ་ཡ་འགྲོ་ཡོད་ཨ། དེ་ཚོ་བྱེད་མེད་ཡིན་པ་དེ་སྤུ་གུ་གིས་ཧ་གོ་རེད། ད་ག་བ་ལ་འཁྲུག་འགྲོ་གི་རེད་ལབ་པ་ཡིན་ན་འགྲོ་ལབ་ཡ་འགྲོ། ལངས་ལབ་ཡ་འགྲོ་ཡོད་ཨ། དེ་ཚོ་དེ་མི་མང་ཆེ་བ་གིས་བྱེད་འབྲེལ་རེད་བསམ་གོ་རེད། འགྲོ་རོགས་དེ་ལས་ཀ་འདུག་བ་ལབ་ཡ་འགྲོ། བྱེད་པ་པོ་འདི་འདུག་བ་ལབ་ཡ་འགྲོ། འགྲོ་བ་པོ་འདུག་བ། ལངས་པ་པོ་འདུག་བ་ལབ་བྱེད་འབྲེལ་ལས་ཚིག་རེད་བསམ་གི་ཡོད་རེད། ཡིན་ན་ཡང་དེ་བྱེད་འབྲེལ་ལས་ཚིག་རེད་པས་ཟེར་ན་མ་རེད། དུས་ནམ་ཡང་མ་རེད། ག་ཅི་ནས་མ་རེད་ལབ་པ་ཡིན་ན་འགྲོ་བ་པོ་དང་འགྲོ་བྱ་གཉིས་ཐ་དད་ཡོད་མ་རེད། ལངས་པ་པོ་དང་ལངས་བྱ་གཉིས་ཐ་དད་ཡོད་མ་རེད། སྡོད་པ་པོ་དང་སྡོད་བྱ་གཉིས་ཐ་དད་ཡོད་མ་རེད། མེད་པ་ཡིན་ཙང་ཁོ་བྱེད་མེད་ལས་ཚིག་ནང་བཏང་བ་རེད། འཁྲུག་སྡོད་དེ་གཅིག་པུ་གཅིག་འཁྲུག་རེད། ཡང་ཕར་ཕྱོགས་ནང་ལ་ག་རེ་འཁྲུག་གི་རེད་ལབ་ན་མིག་གིས་མཐོང་བ་དང་ཨམ་ཅོག་གོ་བ་བརྗོད་ར། འདི་མི་མང་ཆེ་གིས་བྱེད་མེད་ལས་ཚིག་རེད་བསམ་གོ་རེད། ལྟ་ལབ་ར་ལྟ་བྱེད་འབྲེལ་ལས་ཚིག་མཐོང་ང་བྱེད་མེད་ལས་ཚིག་རེད་བསམ་གོ་རེད། ཡིན་ན་ཡང་འདི་མ་རེད་ད། མཐོང་དང་གོ་དེ་ཚོ་ཚང་མ་ལོ་བྱེད་འབྲེལ་ལས་ཚིག་རེད། ཡིན་ཏེ། མཐོང་མཐོང་བ་པོ་གང་ཟག་མཐོང་བྱ་ཡུལ་ལོགས་ཀ་ཡོད་རེད། ད་དེ་གཉིས་དེ་མང་ཤོས་འཁྲུག་གི་རེད། གཞན་པ་དེ་ཚོ་ཆས་ལབ་ཡ་འདྲ་དང་འཁོར་ལབ་ཡ་དེ་ཚོ་བྱེད་མེད་ལས་ཚིག་ཡིན་པ་དང་སྐོར་ལབ་ཡ་དང་བཅད་ལབ་ཡ་དེ་ཚོ་བྱེད་འབྲེལ་ལས་ཚིག་ཡིན་པ་ད་སྤུ་གུ་ཆུང་ཆུང་གིས་ཤེས་ཀྱི་རེད་བ། འོ་དེ་འདྲ་རེད་ཚར་རེད། ད་ད་ལྟ་འདི་ཡི་ནང་ལོགས་ལ་ག་རེ་བྱེད་གལ་ཆེ་ཤོས་དེ་ད་ལག་ལེན་གྱི་ཐོག་ལ་ད་ད་ལྟ་ང་ཚོ་སྐར་མ་45་གི་རིང་འདི་ལ་ག་རེ་བྱེད་ཀྱི་རེད་ལབ་ཡིན་ན། ད་བྱེད་འབྲེལ་ལས་ཚིག་མང་པོ་ཅིག་ཚུར་འཁྱེར་ཡོང་། དེ་དག་རང་རང་ལ་བྱེད་མེད་ལས་ཚིག་རག་གི་འདུག་འཚོལ་དགོས་ད། དེ་འདྲའི་འདྲ་བོ་50་ཅིག་ང་ཚོ་འཚོལ་ཐུབ་པ་བྱེད་ཀྱི་ཡིན་རོ། འོ་འདི་འཚོལ་ཐུབ་པ་བྱས། དེ་ནས་དངོས་ཡོད་ཀྱི་ལག་ལེན་གྱི་ཐོག་ལ་ད་རྗེས་ལ་ཡང་ང་ཚོ་དུས་ཚོད་བྱུང་སོང་ན་ཏོག་ཙམ་བྱེད་ཀྱི་ཡིན། དག་ཆ་ནང་ལོགས་ལ་དཔེར་ན་གྲུབ་འབྲས་ལབ་དུས་གྲུབ་དེ་ལ་བྱེད་མེད་ལས་ཚིག་འབྲི་དགོས་རེད། དོན་གྲུབ་ལབ་དུས་ཁ་ཤས་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་གྲུབ་པ་གྲུབ་བྲིས་ཡོང་གི་འདུག་བ་ཞེད་སྣང་ཡོད། འོ་འདི་ད་དཀའ་ལས་ཞེ་པོ་རྒྱག་ཚར་བའི་སྐད་ཆ་ཡིན་ན་མ་གཏོགས། ག་ར་བཏགས་གྲ་ཞབས་ཀྱུ་གྲུ་བ་གྲུབ། སྐྱེས་མ་ཨ་མ་ལ་སྐྱེས་མ་དེ་ལ་ད་ཡོད་རྒྱུ། བུ་མོ་ལ་སྐྱེས་མ་ལབ་ཡ་དེ་ས་ཡོད་རྒྱུ་རེད་ཟེར་ཡ་འགྲོ་རྒྱུ་ར། མཉམ་འབྲེལ་གྱི་འབྲེལ་དེ་ཚོ་དེ་འདྲ་རེད་ཟེར་དུས་དག་ཆ་ནམ་རྒྱུན་མ་འཁྲུལ་བ་བྱེད་འོ། ད་དེ་ལག་ལེན་ལ་ད་ད་ལྟ་དེ་བེད་སྤྱོད་ཆེ་ཤོས་རེད་ད། ཁོ་བྱེད་འབྲེལ་ལས་ཚིག་བྱེད་མེད་ལས་ཚིག་ད་འདི་མཚན་ཉིད་ཤེས་ན་ཤེས་མ་ཤེས་ན་མ་ཤེས་ཡི་གེ་བྲིས་འོང་དུས་མ་འཁྲུལ་བ་བཟོ་དགོས་ར། འོ་དེ་བཟོ་དགོས་རེད། ད་ང་ཚོ་སྐར་མ་45ཡོད་རེད། སྐར་མ་45གི་རིང་དེ་ལ། ད་ང་ཚོ་ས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 ོ་གི་བྱ་ཚིག་མང་པོ་ཅིག་སོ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 ་ག་རེ་དྲན་ན་ལབ་ཡོང་། ཨ་ནི་ངས་བྲིས་ཀྱི་བྲིས་ཀྱི་བྱེད་དགོས་ར། ཨ་ནི་བྱེད་མེད་ལས་ཚིག་ཡོད་པ་དེ་ཚོ་ཆ་ཚང་བྲིས་ཡོང་། ཨ་ནི་སོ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 ་མར་བྲིས་ནས། ཉུང་མཐའ་ལ་50ཡིན་ར། 50གི་སྒང་ལ་ཡ་ག་ཚོད་བསགས་ཐུབ་ཐུབ་ཅིག་ང་ཚོ་བསགས་ཐུབ་པ། འདི་ག་རེ་བསགས་ཡ་རེད་ཟེར་ན། བྱེད་འབྲེལ་ལས་ཚིག་དང་བྱེད་མེད་ལས་ཚིག་གཉིས་ཀ་ཡོད་རྒྱུ་ཡོད་ར། བཀག་འགག་དེ་ནི་ཨ་ནི་གཏུབ། དུབ། ཟེར་འགྲོ་ཡོད་ར། འོ་དེ་འདྲའི་འདྲ་བོ་དེ་ནི་50ཅིག་ང་ཚོ་བསགས་ཐུབ་པ་བྱེད་ཀྱི་ཡིན། ད་འགྲིག་པ་ར། ལགས་སོ། ཆེ། འོ་ལགས་སོ། ད་ང་ཚོ་50མ་ཟིན་ཅིག་རག་ས་ས་ཡིན། ད་འདི་ན་ཤོང་མི་འདུག་ལགས་སོ། ད་བྱེད་འབྲེལ་དང་བྱེད་མེད་གཉིས་ཡོད་ར། ཁོ་རང་བྱེད་འབྲེལ་བྱེད་དེ་གི་དེ་ཡི་དྲངས་པའི་བྱེད་མེད་རེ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 ་ཡོད་པ་ཅིག་ཡིན་ད། ཡ་དང་པོ་དང་པོ་དེ་ལ་ག་རེ་བཞག་ཟེར་ན་གཏུབ། ཚེར་མ་ལ་སོགས་པ་གཏུབ་པ། འོ་ཚེར་མ་གཏུབ་སྟངས་ཡག་པོ་མ་བྱུང་བ་ཡིན་ན་མཛུ་གུ་དེ་དུབ་སོང་། རོ། འོ་ཡ་དུབ་ཟེར་དུས་ཙམ་པ་ལ་རྐང་བཙུགས་ནས་གཏུབ་མ་ཡིན་པ་བྱེད་མེད་ལས་ཚིག་བྱས། སྤེལ་བ། དམ་པའི་ཆོས་སྤེལ་བ། དམ་པའི་ཆོས་ཕྱོགས་ཀུན་ཏུ་འཕེལ་བར་གྱུར་ཅིག་ད་ནང་བཞིན་གྱི་འདི་གལ་ཆེན་པོ་ཞིག་རེད་ད། མེ་འབར་མ་རེད། དེང་སང་མེ་འདི་ག་ས་མེ་སྤར་མ་རེད་ད། ཚིག་མཛོད་དེ་ཚོ་དང་དེ་ཚོའི་ནང་ལོགས་ལ་མེ་སྤར་འདྲ་བོ་ལབ་དུས་དང་མེ་སྤར་རྩ་བ་ཉིད་ནས་མ་རེད། མེ་འབར་རེད་འབར། མེ་འབར་བ། མེ་འབར་གྱི་བྱེད་མེད་ལས་ཚིག་མེ་འབར། འའོ་འབར་ར་འབར། ཨ་ནི་དེ་འདྲ་ཡིན་ཙང་སྒྲོལ་བ། འཁོར་བ་ལས་སྒྲོལ་བ། སྒྲོལ་མ་ལ་ག་རེ་བྲིས་ཀྱི་འདུག་ས་ག་བཏགས་སྒ་ར་བཏགས་སྒྲ་ན་སྒྲོ་ལ་སྒྲོལ་བྲིས་ཀྱི་འདུག་ཨ། ཨ་ནི་རྣམ་གྲོལ་ལ་ག་ར་བཏགས་གྲ་ན་གྲོ་ལ་གྲོལ་བྲིས། ད་འདི་གས་དེ་ཤེས་པའི་གི་དགོས་པ་ག་རེ་རེད་ལབ་ན་དག་ཆ་ལ་ཤུགས་ཕན་གྱི་རེད་ད། རྣམ་གྲོལ་འདྲ་བོ་བྲིས་ར་འདི་བྲིས་ཡ་ཡོད་མ་རེད་ད། སྒྲོལ་མ་ལ་འདི། རྣམ་གྲོལ་ལ་འདི། སྤར་བ། གོང་བུ་ཡར་སྤར་བ། གོ་གནས་ལ་སོགས་པ་རང་བཞིན་གྱིས་ཡར་འཕར་བ། སྟོན་པ། གཅིག་མ་ཕྱི་ལོགས་མར་སྟོན་པ། ཁོ་རང་དགོན་པའི་ཕྱི་ལོགས་སྟོན་པ། ཁོ་རང་རང་བཞིན་གྱིས་དོན་འགྲོ་ཡ། ད་འདི་ག་རེ་རེད་ཟེར་ན་རེད་བ། སྒྲིག་འཛུགས་རྒྱས་སོང་ན་སྟོན་ཡོང་གི་རེད་བ། སྡོམ་པ་ཤོར་སོང་ན་དོན་འགྲོ་གི་རེད། དེ་འདྲ། འོ་དེ་རེད། གཅིག་དེ་སྦྱར་རེད། སྦྱར་ཟེར་དུས། རྐང་བཙུགས་ནས་མར་སྦྱར་བ། དེ་ཁ་ཤས་ཁ་ཤས་རང་བཞིན་གྱིས་མར་འབྱར་འགྲོ་གི་དེ་འདྲ་ཡོད། འོ་དེ་རེད། བསླང་བ་ཟེར་ན། དེ་གོ་རྒྱུ་གཉིས་ཡོད་ར། གཉིད་ཡར་བསླང་ཡ་གཅིག་དང་ས་ལ་རིལ་དེ་གཉིས་ཀྱི་ཡར་བསླང་ཡ་གཅིག་ཡོད་རེད་བ། དེའི་ནང་ལོགས་ནས་གཉིད་ཡར་བསླངས་པ། བསླངས་མེད་པ་བྱས་ནས་རང་བཞིན་གྱིས་སོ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 ་ཡར་ལངས་པ། སྤྲོས་པ་ཟེར་དུས་འོད་ལ་སོགས་པ་དེ་བཏང་བ་ལ་འོད་སྤྲོས་པ་ཟེར་བ། འོད་སྤྲོས་པ། སྤྲོས་པ། སྤྲོས་པ་དེ་ནི་འོད་འཕྲོས་པ། ས་ག་བཏགས་སྒ་ཡ་བཏགས་སྒྱ་འགྲེང་བུ་སྒྱེ་ད་སྐྱེད། གཅིག་གིས་བཟོ་བ། ཇེ་ནེ་རེ་ཊི་བྱེད་པ་ཡང་མིན་ན་པྲོ་ཌིའུ་སི་བྱེད་པ་ལ་སྐྱེད་པ། པྲོ་ཌིའུ་སི་བྱས་ནས་པྲོ་ཌིའུ་སི་པེ་སིབ་ཝོའི་སི། སྐྱེད་པ། བྱེད་མེད་ལས་ཚིག་སྐྱེས་པ། སྐྱེས་པ། དེ་འདྲ་ཡིན་ཙང་ད་གིན་གོང་ལ་ཞུས་པ་ནང་བཞིན་རེད། ཨ་མ་ལ་སྐྱེད་མ་ལབ་ནས་འདི་བྲིས་པ་རེད། བུ་མོ་ལ་སྐུ་སྐྱེད་མ། སྐྱེས་པ་ཕོ་སྐྱེད་མ་ལབ་དུས་འདི་བྲིས་པ་རེད། ད་ཁ་ཤས་ཀྱིས་ཤར་ཕྱོགས་རི་བོའི་རྩེ་ནས་མ་ཨ་ནི་དཀར་གསལ་ཟླ་བ་ཤར་བྱུང་། མ་སྐྱེས་ཨ་མའི་ཞལ་རས་ལབ་ར། མ་སྐྱེས་ལབ་དུས་ར་ཨ་མ་ཡིན་ས་རེད་ལབ་འདུག་ཁ་ཤས། ག་བ་ཡིན་དེ། ཨ་མ་རྩ་བ་ཉིད་ནས་མ་རེད། ཨ་མ་ལ་འདི་སྤྱིར་བཏང་འདི་ཁོ་ར་འགྲིག་མ་རེད་བ། འོ་དེ་རེད། ད་དེའི་གཞུག་གུ་དེ་ལ་སྦྱངས་པ། སོ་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 འདི་སྦྱངས་ཟེར་ཡ་དེ་འདི་སྦྱངས་དེ་ཡི་གེ་སྦྱང་ཡ་སྦྱངས་དེ་མ་རེད་ད། སྡིག་པ་སྦྱངས་ཟེར་ཡ་བརྗོད་ར། སྦྱངས་ཟེར་ཡ་དེ་དང་རྫོགས་ཟེར་ཡ་དེ་གཉིས་དེ་ལ་གོ་རྒྱུ་མང་པོ་དཔེ་འདུག་བ། སྦྱངས་ལབ་དུས་ཙམ་པ་ལ་ཡི་གེ་སྦྱངས་ཟེར་ན་སློབ་སྦྱོང་བྱས་པ་ལ་ཟེར་བ་རེད། སྡིག་པ་སྦྱངས་ཟེར་དུས་ཙམ་པ་ལ་སྡིག་པ་དག་བཅུག་པ་ལ་ཟེར་བ་རེད། སྡིག་པ་དག་ཟེར་ནས་བྱང་སོང་ན་ད་ཡ་དེ་བྱང་ང་བྱང་ཟེར། ད་ག་ནང་བཞིན་གྱི་རྫོགས་ཟེར་ཡ་དེ་ཡ་ད་ག་རང་རེད་བ། རྫོགས་སོང་ཟེར་དེ་དེ་ཕི་ནིཤ་རེད་བ། ཡོངས་སུ་རྫོགས་སོང་ཟེར་ན་ཆ་ཚང་རག་ཟེར་ལབ་དགོས་ར། གོ་བ་གཉིས་གཉིས་ཡོད་རེད། འོ་དེ་རེད། ད་ལ་སོགས་པ་ཨ་ནི་ལམ་ལུགས་ལ་སོགས་པ་བསྒྱུར་བ། རང་བཞིན་གྱིས་འགྱུར་འགྲོ་ཡ། ཨ་ནི་ས་ལ་འབུད་རྒྱག་བཏང་ནས་མར་འགྱེལ་བ། ཁོ་རང་འདྲེད་བརྡར་ཤོར་ནས་འགྱེལ་འགྲོ་ཡ། ཨ་ནི་སོ་སོ་ཁ་ཅིག་ཁོ་གཉིས་ཁ་བྲལ་བ། ཁ་བྲལ་བ། ཨ་ནི་ཁོ་རང་རང་བཞིན་གྱིས་ཁ་བྲལ་འགྲོ་ཡ། ཁོ་གཉིས་མགོ་ཡར་ཕར་ཚུར་སྦྱར་བ་ལ་འབྲེལ་བ། ཨ་ནི་རང་བཞིན་གྱིས་འབྲེལ་འགྲོ་ཡ། བཅད་པ་ཆད་པ། བཅག་པ་ཆག་པ། ཨ་ནི་ཚུར་བཀོག་པ་རང་བཞིན་གྱིས་ཚུར་གོ་ཡོང་ཡ། བསླབ་པ། སོ་སོ་གིས་སློབ་སྦྱོང་བྱེད་ཡ། ཨོ་རང་བཞིན་གྱིས་ལོབས་འགྲོ་སོང་། ཨ་ནི་གོམས་པ་དཀའ་ལས་རྒྱག་ཡ། རང་བཞིན་གྱིས་གོམས་འགྲོ་ཡ། སྤྲོད་པ་བརྡ་སྤྲོད་པ། ཨ་ནི་བརྡ་ཁོ་ལ་འཕྲོད་སོང་། ཨ་ནི་དེའི་གཞུག་གུ་དེ་ལ་བློ་ལ་འཛིན་པ། ཡང་མིན་ན་ཉ་འཛིན་པ། ཉ་ཟིན་པ། བློ་ཟིན་པ། ཡང་མིན་ན་ཉིན་ག་སོ་རེད། སྤྲིན་པ་ལ་སོགས་པ་དཀྲིགས་པ། དཀྲིགས་པ་ཟེར་ཡ་དེ་ཚོ་ཡང་ཁྱད་མཚར་རེད། ད་དཀྲིགས་ངེས་འགྲོ་ཅི་ཨ་ཡོད་མ་ཡོད་རེད་བ། ད་གིན་ང་ཚོ་ཆར་པ་དབབ་དང་གཅིག་པ་རེད། གཅིག་གིས་གཅིག་བཏང་གི་ཡོད་ན་ཆར་པ་དེ་སྤྲིན་པ་ལ་སོགས་པ་དཀྲིགས་བཅུག་རེད། འདི་ང་ཚོས་དངོས་གནས་བྱས་ན་འདི་མ་གཏོགས་ད་ཡོད་མ་རེད། སྤྲིན་པ་འཁྲིགས་ཀྱི་ཡོད་རེད་མ་གཏོགས་དཀྲིགས་ངེས་ད་སུ་ཅི་ཡོད་མ་རེད་དངོས་གནས་བྱས་ན། འོ་དེ་རེད། དེའི་གཞུག་གུ་དེ་ལ་དུམ་བུ་ལ་སོགས་པ་བཀས་པ། ཁ་ཁ་བཟོ་བ་ཤིང་། ཨ་ནི་རང་བཞིན་གྱི་ས་ཆ་དེ་ཚོ་ས་ཁ་གས་འགྲོ་ཡ། དེ་ནི་བཀས་པ་ཟེར་ན་སྦོམ་ལ་སོགས་པ་འབར་རྫས་ལ་སོགས་པ་བཀས་པ། ཨ་ནི་རང་བཞིན་གྱིས་གས་པ། གཏོར་བ་འཐོར་བ། ཨ་ནི་ཆར་པ་མི་སྔགས་འདྲ་བོ་བརྒྱབ་ནས་ཆར་པ་འབེབས་པ། རང་བཞིན་གྱིས་ཆར་པ་འབབ་པ། འབིགས་པ་ཟེར་དུས་ཙམ་པ་ལ་ཨི་ཁུང་བརྟོལ་བ་ལ། ཨི་ཁུང་བརྟོལ་བ་ལ་འབིགས་པ། ཨི་ཁུང་བརྟོལ་ནས་བུག་སོང་ན། ཨ་ནི་བུག་པ། དཔེར་ན་ང་ཚོ་ལྷམ་གོག་དེ་ཚོ་རྙིང་པ་རྙིང་པ་གོན་གོན་གོན་ནས་ཨ་ནི་འདི་ལ་ཨི་ཁུང་ཆགས་སོང་ན། ཨོ་ངའི་ལྷམ་གོག་དེ་བུག་ཚར་ཤག་ལབ་ཀྱི་རེད། བུག་ཤག་དེ་རྐང་བཙུགས་ནས་འདི་ལྟར་བརྡར་ད་ཡོད་ཀྱི་མ་རེད་བ་ཡ། ར། དེང་སང་དགོན་པ་ནང་ལ་འོ་དེ་འདྲའི་བརྡར་གྱི་འདུག་གི་ཤ་ཚ། དེང་སང་དགེ་རྒན་དེ་ཚོ་ལ་འཚོ་བ་མཐུན་རྐྱེན་ཡག་པོ་རེད་ཟེར། ང་ཚོ་ཆུང་ཆུང་སྐབས་ལ་ཡིན་ན་སི་ལ་ལྷམ་གོག་ཡག་པོ་གོན་ཡོད་མ་རེད། དེང་སང་རྒན་ཚོ་ཁ་སང་ང་ཚོ་ཕར་ཅིག་འགྲོ་ཡིན་ར། སྤུ་གུ་གཅིག་གིས་ག་རེ་བྱེད་དུ་ཤག་ལབ་ན། ཀྲོག་སི་གི་ཅ་པལ་ཡོད་བ། རེད་དེ། ཁ་ཅིག་ལ་ནི་རྒན་དེ་ལ་ད་ཡག་པོ་ཡོད་དུས་ཙམ་པ་ལ་དེང་སང་དཔལ་འབྱོར་ཡག་པོ་ཡོད་རེད་བ། ཨ་ནི་དགེ་ཕྲུག་དེ་ལ་ཅ་པལ་ད་ཟེར་བ་ར་སི་ལྷམ་ཉོས་རེད་བ། སྤྲད་རེད། ཉོས་དུས་ཙམ་པ་ལ་ཀྲོག་སི་ཉོས་འགྲིག་འདུག་བ། དེང་སང་སྤྲད་རེད་བ། ད་སྤུ་གུ་ཆུང་ཆུང་ཡིན་ཙང་ཨ་ས་མགྱོགས་པོ་ཡལ་འགྲོ་གི་ར། ཟླ་བ་ཁ་ཤས་ནང་། ཀྲོག་སི་དེ་རས་ཅི་ཡང་མི་འདུག་རས་མེད་དེ་ཁོ་ར་ཕར་དེ། དེ་ཕར་བཤད་ན་དགེ་ཕྲུག་རྒན་གསར་པ་ཉོ་གི་ར། དེ་འདྲའི་ཆགས་ཚར་རེད། འོ་དེ་བུག་ཡོད་མ་རེད། སྔོན་མ་ང་ཚོ་ཡིན་ན་བུག་འགྲོ་གི་ར། བུག་འགྲོ་གི་རེད་ཟེར་དེ་རེད། བསད་ཤི། བཤིག་པ། ཨ་ནི་རང་བཞིན་གྱིས་ཞིག་པ། བཙུགས་པ། གྲི་ལ་སོགས་པ་བཙུགས་པ། ད་ཟུག་སོང་། ཟུག་པ། ཨ་ནི་བཙུད་པ། སློབ་གྲྭ་ལ་ཡར་བཙུད་པ། སློབ་གྲྭ་ལ་ཡར་ཚུད་སོང་། ཤ་ལ་སོགས་པ་ཤ་དེ་མ་ལབ་ད། ཚལ་ལ་སོགས་པ་བཙོ་བ། ཨ་ནི་རང་བཞིན་གྱིས་ཡར་ཚོས་འགྲོ་ཡ། ད་འདི་ག་ལ་གལ་ཆེན་པོ་གཅིག་ལ་འདིར་ད་ཤིང་ཏོག་དེ་ཚོ་ཡག་པོ་ཚོས་འདུག་ལབ་རྒྱུ་ཡོད་མ་རེད་ད། དེ་ད་སྨིན་འདུག་ལབ་དགོས་རེད་ད། ཤིང་ཏོག་དེ་ཡར་བཙོ་ངེས་སུ་བྱེད་ཡོད་མ་རེད། ཁ་ཤས་ལས་ལས་དང་དེ་ཨམ་དེ་ཡག་པོ་ཚོས་མི་འདུག་ལབ་ཡ། སུས་བཙོས་ཡིན་ན། དེ་གལ་ཆེན་པོ་རེད། དེ་ཚོས་ཚོས་ལབ་ཡ་ཞིག་ཏོ། དེ་ས་དཔེ་ཡོངས་གྲགས་རེད་ད། ཅི་དེ་ཡ་དེ་པ་པི་ཡ་དེ་ཡག་པོ་ཚོས་མི་འདུག་འོ་ཡ་ད་དེ་ཨམ་དེ་ཡག་པོ་ཚོས་མི་འདུག་ཀུ་ཤུ་དེ་ཡག་པོ་ཅིག་ཚོས་མི་འདུག་ལབ་དུས་ཙམ་པ་ལ་ད་ཁོས་ག་རེ་ཇོན་འདྲ་བོ་ཡིན་ནམ། ཇོན་ཨབ་རེམ་འདྲ་བོ་ཅིག་ཀུ་ཤུ་བཙོས་དེ་ཡིན་འདྲ་ཞིག་ཡིན་ན་མ་གཏོགས། ཨ་ནི་ཀུ་ཤུ་ཚོས་ཡ་ཡོད་མ་རེད། ཀུ་ཤུ་ལ་སོགས་པ་སྨིན་རེད། སྨིན་ནས་ཨ་མའི་འདྲེ་ཞིག་མ་སྨིན་དང་སྨིན་ལ་འདྲ་ལ་སྨིན་སྨིན། སྨིན་སྨིན་བེད་སྤྱོད་བྱེད་པ་རེད། དཀྲུགས་པ། བས་ཐུག་པ་ལ་སོགས་པ་དཀྲུགས་པ། ཨ་ནི་དེ་འདྲ་ཡིན་ཙང་ང་ཚོ་མི་གཅིག་གིས་ལ་མ་འཆམ་པ་བཟོས་ཡ་དེ་ལ་དཀྲུགས་ཤིང་རྒྱབ་ལབ་ཀྱི་འདུག་དཀྲུགས་ཤིང་། ཐུག་པ་དཀྲུགས་ཡ་དེ་གི་དཀྲུགས་ཤིང་རྒྱབ་པ་རེད། དཀྲུགས་པ་རང་བཞིན་གྱིས་འཁྲུག་འགྲོ་ཡ། ཨ་ནི་བསྒྲེངས་པ་ཟེར་ནི་དར་ཆ་ལ་སོགས་པ་གནམ་ལ་ཡར་བཀྱགས་པ་ལ་བསྒྲེངས་པ། རང་བཞིན་གྱིས་ཡར་འགྲོ་གི་ཡོད་ན་བསྒྲེངས་པ། བཀྲོངས་པ། ཨ་ནི་རང་བཞིན་གྱིས་གྲོངས་འགྲོ་ཡ། བཅིངས་པ། རང་བཞིན་གྱིས་འཆིང་བ། བསྒྲགས་པ། སྐྱོན་གྱིས་བསྒྲགས་པ། སྙན་གྲགས་ལ་སོགས་པ་རང་བཞིན་གྱིས་གྲགས་པ། ཨ་ནི་དཔྱངས་པ་ཟེར་དུས་ཐང་ཀ་ལ་སོགས་པ་མར་དཔྱངས་པ། འཕྱངས་པ་ཟེར་དུས་རང་བཞིན་གྱིས་མར་ལས་དེ་སྐྲ་ཡི་ལན་བུ་ཐུར་དུ་འཕྱངས་པ། འོ་དེ་བསྒྲིགས་པ་ཟེར་དུས་ཙམ་པ་ལ་ཅིག་བང་སྒྲིག་ཡ། དེ་རང་བཞིན་གྱིས་འགྲིག་འགྲོ་ཡ། དེ་འདྲ་ཡིན་ཙང་མ་འགྲིག་ལྷུན་འགྲིག་ལབ་ཡ་འདུག་མི་འདུག་མ་འགྲིག་ལྷུན་འགྲིག་བཅུག་པ། རང་བཞིན་གྱིས་འཆུག་པ། འགེབས་པ། ཨ་ནི་ཁེབས་པ། ཨ་ནི་བཀྲོལ་བ། ཨ་ནི་རང་བཞིན་གྱིས་འཁྲོལ་བ། རིགས་འགྲེ་བ། རིགས་འགྲེ་དང་། ཨ་ནི་རང་བཞིན་གྱིས་རིགས་འགྲེ་འགྲོ་གི་རེད། ཨ་ནི་མེ་ལ་ཡར་བཞུ་བ། ཨ་ནི་རང་བཞིན་གྱིས་བཞུ་འགྲོ་བ། འོ་དེ་རེད། ད་དེ་ཡི་ཐོག་ནས་ང་ཚོ་ད་བྱེད་འབྲེལ་བྱེད་མེད་ཀྱི་རྣམ་གཞག་ག་ལ་གང་འཚམ་འདྲ་བོ་ཅིག་འོ་དེ་འགྲོ་ཚར་བའི་སྐད་ཆ་རེད། ད་འདི་སྦྱངས་པའི་གི་དམིགས་ཡུལ་དེ་ག་རེ་ཡོད་རེད་ལབ་ན། ད་ཆ་ལ་ཕན་དགོས་རེད་ད། མ་གཏོགས་འདི་ད་འདི་བྱེད་འབྲེལ་འདི་བྱེད་མེད་འདི་ཤེས་ན་ག་རེ་ཡོད་རེད་ནི། དཔེར་ན་གོམས་གཤིས་ལབ་ན་འདི་བྲིས་ས་རེད། འདི་བྲིས་ས་རེད། བྱེད་འབྲེལ་བྲིས་བྱེད་མེད་བྲིས་ཀྱི་རེད། གོམས་གཤིས། བྱེད་མེད་བྲིས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཆད་པ་ལབ་དུས་ཙམ་པ་ལ་བྱེད་འབྲེལ་བྲིས་ཀྱི་རེད། བྱེད་མེད་བྲིས་ཀྱི་རེད། བྱེད་མེད་བྲིས་ཀྱི་རེད། ཨ་ནི་ད་ག་ནང་བཞིན་གྱི་ཉོན་སྒྲིབ་དང་ཤེས་སྒྲིབ་རེད་བ། སྒྲིབ་པ་ལབ་དུས་བྱེད་འབྲེལ་བྲིས་ཀྱི་རེད། བྱེད་མེད་བྲིས་ཀྱི་རེད། བྱེད་འབྲེལ་བྲིས་ཀྱི་རེད། ཁོ་བྱེད་འབྲེལ་རེད་བ། ཁོ་སྒྲིབ་མཁན་དེ་རེད་བ། ཁོ་ཞེད་སྣང་ཚ་ཤོས་དེ་རེད་བ། རང་བཞིན་གྱིས་སྒྲིབ་འགྲོ་མཁན་ཅིག་ཡིན་ན་ང་ཚོ་ལ་བྱེད་ཡ་མེད་བ་ནི། རེད་བ། ཁོ་སྒྲིབ་ཟེར་བྱེད་འབྲེལ་ལས་ཚིག་བྲིས་ཡོད་རེད། འོ་དེ་འདྲའི་སོང་འགྲོ། ཨ་ནི་སྒྲོལ་མ་ཟེར་དུས་ཙམ་པ་ལ་བྱེད་འབྲེལ་བྲིས་ཀྱི་རེད། བྱེད་མེད། བྱེད་འབྲེལ་བྲིས་ཀྱི་རེད་ཟེར་ལབ་རོགས། དག་ཆ་ལ་ཞེ་པོ་ཁྱད་པར་འགྲོ་གི་རེད། ཨ་ནི་ཨ་ལས་འདི་འདྲའི་སྐབས་ལ་འདི་འདྲའི་བྲིས་དགོས་འདུག་འདི་འདྲའི་སྐབས་ལ་འདི་འདྲའི་བྲིས་དགོས་འདུག་ཟེར་རྒྱུ་ར། དག་ཆ་ལ་དཔེ་ཁྱད་པར་ཡོད་རེད། འོ་དེ་མཁྱེན་ན་འགྲིག་ཚར། ལགས་སོ། ད་ཚར་བ་བྱེད། ད།